བརྩོན་འགྲུས་བརྩམ་པར་གདམས་པ། བརྩམ་བྱ་བརྩོན་འགྲུས་གཉིས་བཤད་པ་དང་གཉིས་ཡོད་པའི་ནང་ནས་གཉིས་པ་བརྩམ་བྱ་བརྩོན་འགྲུས་གཉིས་བཤད་པ་ལ། བརྩོན་འགྲུས་ངོས་བཟུང་བ་དང་དེའི་མི་མཐུན་ཕྱོགས་སྤོང་བ་དང་གཉེན་པོ་སྤེལ་བ་གསུམ་ཡོད་པའི་ནང་ནས་གསུམ་པ་གཉེན་པོ་སྤེལ་བ་ལ་བསྟན་བཤད་གཉིས་ཡོད་པའི་ནང་ནས་གཉིས་པ་བཤད་པ་ལ། བཤད་པ་ལ་དེ་ནི་དཔུང་བསྐྱེད་པ་དང་ལྷུར་ལེན་པ་དང་། བདག་ཉིད་དབང་དུ་བྱ་བ་དང་གསུམ་ཡོད་པའི་ནང་ནས་དང་པོ་དཔུང་བསྐྱེད་པ་ལ་མོས་པའི་དཔུང་། ང་རྒྱལ་གྱི་དཔུང་། དགའ་བའི་དཔུང་། དོར་བའི་དཔུང་བསྐྱེད་པ་དང་ས་བཅད་བཞི་ཡོད་པའི་ནང་ནས་དང་གོང་ནས་གསུངས་ནས་གཉིས་པ་ང་རྒྱལ་གྱི་དཔུང་བསྐྱེད་པ་ལ། ང་རྒྱལ་གྱི་དཔུང་བསྐྱེད་པ་ལ་རྩ་བའི་ས་བཅད་གཉིས། རྩོམ་པ་དང་ཞུགས་པ་བསྟན་པ་གཉིས་ཡོད་པའི་ནང་ནས་དང་པོ་རྩོམ་པ། ང་རྒྱལ་འགོ་རྩོམ་པ་དེ་དང་པོ་བཤད་པ་རེད། རྡོ་རྗེ་རྒྱལ་མཚན་ཆོ་ག་ཡིས། བརྩམས་ནས་ང་རྒྱལ་བསྒོམ་པར་བྱ། དང་པོར་འབྱོར་པ་བརྟགས་ནས་ནི། བརྩམ་མམ་ཡང་ན་མི་བརྩམ་བྱ། མ་བརྩམས་པ་ནི་མཆོག་ཡིན་ཏེ། བརྩམས་ནས་ལྡོག་པར་མི་བྱའོ། སྐྱེ་བ་གཞན་དུ་དེ་གོམས་ཤིང་། སྡིག་དང་སྡུག་བསྔལ་འཕེལ་བར་འགྱུར། གཞན་དུ་འབྲས་བུའི་དུས་ཀྱང་ནི་ལ་སོགས། གཞན་དུ་འབྲས་བུའི་དུས་ཀྱང་ནི། དམན་འགྱུར་དེ་ཡང་འགྲུབ་མི་འགྱུར། ཞེས་པ་སྟེ། འདི་བར་དུ་བཤད་པ་རེད། དང་པོ་ས་བཅད་དང་པོ། རྡོ་རྗེ་རྒྱལ་མཚན་གྱི་ཆོ་ག་འདིར་ཕལ་པོ་ཆེའི་མདོ་རེད་བ། ད་མདོ་གཅིག་ཡོད་རེད། ཕལ་པོ་ཆེའི་མདོ་ཟེར་མཁན་ཅིག་ཨ་ནི་ཕལ་པོ་ཆེའི་མདོ་ནང་ལ་ཨ་ནི་ནང་གསེས་ཀྱི་བརྗོད་བྱ་མང་པོ་ཡོད་རེད། བརྗོད་བྱ་གཅིག་དེ། དེ་ནས་རྡོ་རྗེ་རྒྱལ་མཚན་གྱི་བསྔོ་བའི་ལེའུ་བཤད་པའི་སྐབས་རེད། བྱང་ཆུབ་སེམས་དཔའ་རྡོ་རྗེ་རྒྱལ་མཚན་གྱིས་ཞུས་པའི་བསྔོ་བའི་ལེའུ། ད་ཕལ་པོ་ཆེའི་མདོ་ཟེར་མཁན་ཅིག་ཡོད་རེད། ང་ཚོ་ད་ནི་བཀའ་འགྱུར་ནང་ལ། དེའི་ནང་ལ་ཨ་ནི་སྤྱིར་བཏང་ནས་ནང་གསེས་ཀྱི་བརྗོད་བྱ་མང་པོ་ཡོད་པ། དེའི་ནང་ནས་བརྗོད་བྱ་གཅིག་བྱང་ཆུབ་སེམས་དཔའ་རྡོ་རྗེ་རྒྱལ་མཚན་གྱིས་ཞུས་པའི་བསྔོ་བའི་ལེའུ་ཡོད་རེད། བསྔོ་བའི་ལེའུ། བསྔོ་བའི་ལེའུ་དེ་ནང་ལ་བསྔོ་བའི་ལེའུ་དྲུག་པ། བསྔོ་བའི་ལེའུ་དྲུག་པ་ནང་ལ་ཨ་ནི་ང་རྒྱལ་གྱི་དཔུང་གི་སྐོར་བཤད་པ་རེད་ཟེར་བ། ལེའུ་དྲུག་པའི་ནང་ལ་ང་རྒྱལ་གྱི་དཔུང་གི་སྐོར་བཤད་པ་རེད། དེའང་ག་འདྲ་བཤད་པ་རེད་ཟེར་ན་དཔེ་བཞག་པར་དང་པོ་ཉི་མ་དེ་ཤར། ཉི་མ་ཤར་འགྲོ་དུས་སྒང་ལ་ད་ང་ཤར་བ་རེད་དེ། མི་ལོང་བ་དེ་ཚོ་ལ་ཕན་ཐོགས་མི་འདུག་བྱས་ཙང་ང་ཤར་གྱི་མེད་བསམ་གྱི་ཡོད་མ་རེད་ཟེར་བ་རེད། ཡང་ཉི་མ་ཤར་འགྲོ་དུས་སྒང་ལ་རི་མཐོ་དམན་མང་པོ་ཞེ་པོ་ཅིག་འདུག་རི་ལ་མཐོ་དམན་མང་པོ་ཞེ་པོ་ཡོད་དུས་ང་ཤར་བདེ་བོ་མི་འདུག་ཟེར་ནས་ཚུར་ཉི་མ་དེ་ཨ་ནི་ལོག་ཡོང་གི་ཡོད་མ་རེད་ཟེར་བ་རེད། གང་ལྟར་ཡང་རི་མཐོ་པོ་ཡིན་ནའི་རེད། དམའ་བོ་ཡིན་ནའི་རེད། ལོང་བ་ལ་ཕན་ཐོགས་རུང་མ་ཐོགས་རུང་ཉི་མ་ཁོ་ཤར་ནས་ཨ་ནི་སོ་སོ་གི་འོད་དེ་གིས་ག་བ་ལ་ཕན་ཐོགས་བྱེད་ས་བྱེད་དགོས་ན་དེ་ལ་ཤར་འགྲོ་གི་ཡོད་རེད་ཟེར་བ་རེད། ད་རིམ་པ་གསུམ་འདུག་ཉི་མ་དང་པོར་ཤར། དེ་ནས་ཞ་ར་ལ་ཕན་ཐོགས་ཀྱི་མི་འདུག་ཟེར་ནས་ཚུར་ལོག་མ་ཡོང་། རི་མཐོ་དམན་མང་པོ་འདུག་ང་ཤར་བདེ་པོ་མི་འདུག་ཟེར་ནས་ལོག་མི་ཡོང་། གང་མི་ཡོང་པ་བྱས། གང་ལྟར་ཡང་དེ་འདྲ་ཡོད་ན་ཡང་ཉི་མ་ཁོ་ཤར་ནས་ཨ་ནི་ཁོ་རང་གིས་གང་ཤར་ནས་ཕན་ཐོགས་སའི་ལུང་པ་ཐམས་ཅད་ལ་ཉི་མ་ཁོ་ཤར་འགྲོ་གི་ཡོད་རེད་ཟེར་བ་རེད། དཔེ་དེ་བཞིན་དུ་བྱང་ཆུབ་སེམས་དཔའ་ཡང་དང་པོ་ཉི་མ་ཤར་བ་དང་འདྲ་བར་སེམས་ཅན་གྱི་དོན་བྱེད་ག་ཕྱིན། དེ་ནས་སེམས་ཅན་གྱི་དོན་བྱེད་པའི་གནས་སྐབས་སུ་དཔེར་ན་རི་མཐོ་དམན་མང་པོ་ཞེ་པོ་ཅིག་འདུག་ང་ཤར་ག་འགྲོ་གི་མེད་ཟེར་མི་ལབ་པ་བཞིན་དུ། ཨ་ནི་སེམས་ཅན་ལ་རོགས་པ་བྱེད་པའི་སྐབས་སུ་སེམས་ཅན་གྱིས་ཚུར་ལ་དཀའ་ངལ་ཏོག་ཙམ་སྤྲད་ཀྱི་རེད་དེ། དཀའ་ངལ་སྤྲད་པའི་སྐབས་སུ་སེམས་ཅན་གྱིས་ང་དཀའ་ངལ་སྤྲད་ཀྱི་འདུག་ད་ང་རོགས་པ་བྱེད་ཀྱི་འགྲོ་གི་མེད་ཟེར་བའི་དེ་འདྲའི་རྒྱབ་བཤིག་རྒྱག་གི་ཡོད་མ་རེད་ཟེར་བ་རེད། ཅེས་དང་ཉི་མའི་གི་རི་མཐོ་དམན་མང་པོ་འདུག་ཚུར་མི་ལོག་པ་བཞིན་དུ། དེ་ནི་དེ་ཉི་མ་གི་གང་ལྟར་ཡང་རི་མཐོ་ན་དམའ་ན་ལོང་བ་ལ་ཕན་ན་མ་ཕན་ན་ཉི་མ་ཁོ་རང་ཤར་ཉག་གཅིག་བྱེད་དགོས་རེད། ཨ་ནི་གང་ལ་ཕན་སའི་ལུང་པ་དེ་ཚོ་ཁོ་རང་ཤར་ཉག་གཅིག་བྱེད་དགོས་རེད། དཔེ་དེ་བཞིན་དུ་བྱང་ཆུབ་སེམས་དཔས་ཀྱང་རང་གང་ལ་ཕན་ཐོགས་སའི་ཨ་ནི་སེམས་ཅན་དེ་ཚོའི་དོན་བྱེད་དགོས་ཀྱི་ཡོད་རེད་ཞེས་པ་རེད། འོ་དེ་འདྲའི་གི་རིམ་པ་གསུམ་གསུངས་པ་རེད་བ། ཉི་མ་ཤར་བ། ད་དེ་གི་ཉི་མ་ཤར་བྱས། དེ་ནས་ཉི་མ་ཤར་འགྲོ་དུས་གང་ལ་རི་དེ་ལ་རི་སྣ་ཚོགས་ཡོད་རོ། རི་ལ་མཐོ་དམན་མང་པོ་ཡོད་པ་ཡིན་དུས་ང་ཤར་བདེ་པོ་མི་འདུག་ཟེར་ནས་ཉི་མ་ལོག་ཡོང་གི་ཡོད་མ་རེད། ད་ག་ནང་བཞིན་དེ་མ་ཡོང་པ་བཞིན་དུ་ཨ་ནི་ཉི་མ་དེ་ཁོ་རང་ག་བ་ལ་ཤར་དགོས་འདུག་ན་དེ་ཤར་འགྲོ་གི་ཡོད་རེད་བ། དཔེ་དེ་བཞིན་དུ་བྱང་ཆུབ་སེམས་དཔའ་གིས་སེམས་ཅན་གཞན་གྱི་དོན་བྱེད་འགོ་བཙུགས། འགོ་བཙུགས་པའི་སྐབས་སུ་སེམས་ཅན་ཁ་ཤས་ཀྱིས་ཚུར་ལ་ཨ་ནི་དཀའ་ངལ་སྤྲད་བྱུང་ན་ཨོ་དཀའ་ངལ་སྤྲད་ཀྱི་འདུག་ཟེར་ནས་གཡུག་བཞག་གི་མ་རེད། ད་དུང་མུ་མཐུད་ནས་ཨ་ནི་གཞན་དོན་བྱས་ནས་སེམས་ཅན་ག་བ་ལ་ཕན་ཐོགས་དགོས་ན་དེའི་དོན་བྱེད་ཀྱི་ཡོད་རེད་ཅེས། ཨ་ནི་ད་ལྟ་རྡོ་རྗེ་རྒྱལ་མཚན་གྱི་བསྔོ་བའི་ལེའུ་དྲུག་པ་དེ་ནང་ལ་འདི་འདྲ་ཅིག་གསུངས་པ་རེད་ཟེར། འདི་གསུངས་པའི་ཆོ་ག་ཆོ་ག་ཟེར་ན་ནམ་རྒྱུན་ནས་ཐབས་ལ་ཟེར་གྱི་རེད་བ། ཀུན་རིག་གི་ཆོ་ག་ཟེར་རེད། ཀུན་རིག་གི་སྒྲུབ་ཐབས། ཀུན་རིག་གི་ཆོ་ག་ཟེར་ན་ཀུན་རིག་སྒྲུབ་པའི་ཐབས་ཟེར་དེ་རེད་བ། ད་གི་ཆོ་ག་ཟེར་ན་རིམ་པ། ཨ་ནི་རིམ་པ་ཅིག་གསུངས་པ་རེད་བ། ཨ་ནི་རྡོ་རྗེ་རྒྱལ་མཚན་བསྔོ་བའི་ལེའུ་གི་ནང་ལ་ད་ལས་ཀ་བྱེད་སྟངས་ཀྱི་རིམ་པ་ཅིག་གསུངས་པ་རེད་ཟེར་བ་རེད། དེ་རིམ་པ་དེ་གསུངས་པ་ནང་བཞིན་བྱས་ནས་ང་རང་ཚོ་གིས་བྱས་བཞག་པ་ཡིན་ན་དེ་འདི་ང་རྒྱལ་གྱི་དཔུང་གི་ཉམས་ལེན་བྱེད་པའི་ཆགས་འགྲོ་གི་ཡོད་རེད་ཅེས་པ་རེད། བྱས་ཙང་རྡོ་རྗེ་རྒྱལ་མཚན་གྱི་ཆོ་ག་ཡིས་ཟེར་ན། དེ་ནི་བྱང་ཆུབ་སེམས་དཔའ་རྡོ་རྗེ་རྒྱལ་མཚན་གྱིས་ཞུས་པའི་བསྔོ་བའི་ལེའུ་དྲུག་པའི་ནང་ན་བྱུང་བའི་ཆོ་ག་དེ་རིམ་པ་བཞིན་དུ། ཨ་ནི་ང་རྒྱལ་གྱི་དཔུང་དེ་ཨ་ནི་ལག་ལེན་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། ད་བྱེད་སྟངས་ག་འདྲ་རེད་ཟེར་ན། བརྩམས་ནས་ང་རྒྱལ་བསྒོམ་པར་བྱ་ཟེར། བརྩམས་ནས་ཟེར་ད་དགེ་བའི་ལས་ཀ་ཅིག་འགོ་བཙུགས་ནས་ང་རྒྱལ་བསྒོམ་པར་བྱ་ཟེར། དེ་ངས་ཏན་ཏན་སྒྲུབ་ཐུབ་ཀྱི་རེད་བསམ་བློ་ཡང་ནས་ཡང་དུ་སེམས་ཐོག་ལ་དྲན་ཐུབ་པ་དགོས་རེད་ཅེས་པ་རེད། བརྩམས་ནས་ང་རྒྱལ་བསྒོམ་པར་བྱ་ཟེར་དུས། དགེ་བའི་ལས་ཀ་ཅིག་འགོ་བཙུགས་ནས། འདི་འདྲའི་དགེ་བའི་ལས་ཀ་དེ་ངས་མ་གཏོགས་སུས་བྱེད། ངས་སྒྲུབ་ཐུབ་ཀྱི་རེད་བསམ་བསམ་གྱི་ཨ་ནི་སྤོབས་པ་འདྲ་བོ་དེ་སེམས་ཐོག་ལ་ཨ་ནི་ཡང་ནས་ཡང་དུ་ཉར་དགོས་ཀྱི་རེད་ཅེས་པ་རེད། ད་འདི་ནི་ང་རྒྱལ་ཟེར་དེ་སྤོབས་པ་འདྲ་བོ་རེད། ད་དགེ་བའི་ལས་ཀ་ཅིག་འགོ་བཙུགས། དེ་ནི་བཙུགས་ཚར་བའི་རྗེས་སུ་འདི་ལྟ་བུའི་དགེ་བའི་ལས་ཀ་དེ་ངས་སྒྲུབ་ཐུབ་ཀྱི་རེད། ངས་སྒྲུབ་ནུས་ཀྱི་རེད་བསམ་པའི་ཨ་ནི་སེམས་ཀྱི་སྤོབས་པ་འདྲ་བོ་དེ། སེམས་ཀྱི་ང་རྒྱལ་ཟེར་ན་སེམས་ཀྱི་སྤོབས་པ་དེ་གོམས་པར་བྱ་ཟེར་ན། ཡང་ནས་ཡང་དུ་དྲན་ནས་སེམས་ལ་གོམས་ཆ་སྤྲད་དགོས་ཀྱི་ཡོད་རེད་ཅེས་པ་རེད། དེ་ནས་རེད། ད་དང་པོར་འབྱོར་པ་བརྟགས་ནས་ནི་ཟེར་བ་རེད། ད་དང་པོར་ཟེར་ན་ལས་ཀ་དེ་འགོ་མ་བཙུགས་སྔོན་ལ་ཟེར་བ་རེད། དང་པོར་ཟེར་ན་ལས་ཀ་དེ་འགོ་མ་བཙུགས་སྔོན་ལ། འབྱོར་པ་ཟེར་ན་ནུས་པ་རེད། ལས་ཀ་དེ་འགོ་མ་བཙུགས་སྔོན། དགེ་བའི་ལས་ཀ་དེ་འགོ་མ་བཙུགས་སྔོན་ལ། དང་པོ་འབྱོར་པ་བརྟག་ཟེར་ན། འབྱོར་པ་བརྟག་ཟེར་ན། སྒྲུབ་ཐུབ་པའི་ནུས་པ་ཡོད་མེད་བརྟག་དཔྱད་བྱེད་དགོས་རེད་ཟེར་བ་རེད། བྱས་ཙང་འདིར་དང་པོར་འབྱོར་པ་བརྟགས་ནས་ནི་ཟེར་དུས། དང་པོར་ཟེར་ན་ཨ་ནི་དགེ་བའི་ལས་ཀ་དེ་འགོ་མ་བཙུགས་པའི་སྔོན་ལ། འབྱོར་པ་བརྟག་ཟེར་ན་སྒྲུབ་ཐུབ་པའི་ནུས་པ། འབྱོར་པ་ཟེར་ན་ནུས་པ་རེད་བ། བྱས་ཙང་ལས་ཀ་དེ་སྒྲུབ་ཐུབ་པའི་ནུས་པ་ཡོད་དམ་མེད། རང་ལ་བརྟག་དཔྱད་བྱེད་དགོས་རེད་ཟེར་བ་རེད། ག་རེ་ཟེར་ན་རང་གི་དགེ་བ་ཅིག་འགོ་བཙུགས་གྲབས་བྱེད་དགོས་དུས། དེ་ནི་འགོ་བཙུགས་གྲབས་བྱེད་མཁན་རང་ལ་ཨ་ནི་ནུས་པ་དེ། སྒྲུབ་ཡས་ཀྱི་ནུས་པ་དེ་ཡོད་མེད་བརྟག་དཔྱད་བྱེད་དགོས་རེད་ཟེར་བ་རེད། བརྟག་དཔྱད་བྱས་ཚར་བའི་རྗེས། བརྟགས་ནས་ཟེར་དུས་བརྟག་དཔྱད་བྱས་ཚར་བའི་རྗེས་སུ་ཟེར་བ། བརྟགས་ནས་ཟེར་ན་བརྟག་དཔྱད་བྱས་ཚར་བའི་རྗེས་སུ། བརྩམ་མམ། བརྩམ་མམ་ཟེར་ན་དངོས་གནས་དྲང་གནས་ཀྱི་སྒྲུབ་ཐུབ་ཡས་ཀྱི་ནུས་པ་འདྲ་བོ་ཡོད་ན་ལས་ཀ་དེ་འགོ་བཙུགས་དགོས་ཀྱི་རེད་ཅེས་པ་རེད། ཡང་ན་མི་བརྩམ་བྱ་ཟེར་ན། གལ་སྲིད་ལས་ཀ་དེ་སྒྲུབ་ཐུབ་ཡས་ཀྱི་ནུས་པ་མེད་ན་ལས་ཀ་དེ་འགོ་བཙུགས་རྒྱུ་ཡོད་མ་རེད་ཅེས་པ་རེད། ག་རེ་རེད་ཟེར་ན་མ་བརྩམས་པ་ནི་མཆོག་ཡིན་གྱི་ཟེར། མ་བརྩམས་པ་ནི་མཆོག་ཡིན་གྱི་ཟེར་ན། ལས་ཀ་དེ་སྒྲུབ་ཐུབ་ཡས་ཀྱི་ནུས་པ་མེད་ན། མ་བརྩམས་ཟེར་འགོ་མ་བཙུགས་པར། འགོ་མ་བཙུགས་ཡས་དེ་མཆོག་དེ་ཡག་ཤོས་རེད་དེ་བ་རེད་ཟེར་བ་རེད། མ་བརྩམས་པ་ནི་མཆོག་ཡིན་གྱི་ཟེར་དུས། ལས་ཀ་དེ་སྒྲུབ་ཐུབ་ཡས་ཀྱི་ནུས་པ་མེད་པ་ཡིན་ན་རང་གིས་འགོ་མ་བཙུགས་ན་ཡག་ཤོས་རེད་ཟེར་བ་རེད། བརྩམས་ནས་ལྡོག་པར་མི་བྱའོ་ཟེར། དེ་ནི་བརྩམས་ནས་ལྡོག་པར་མི་བྱའོ་ཟེར་ན། གལ་སྲིད་འགོ་བཙུགས་ཚར་བ་ཡིན་ན། ད་གཡུག་རྒྱུ་ཡོད་མ་རེད། ད་འདི་མཐར་ཕྱིན་པ་བར་དུ་སྒྲུབ་དགོས། གཡུག་རྒྱུ་ཡོད་མ་རེད་ཟེར་བ་རེད། བརྩམས་ནས་ལྡོག་པར་མི་བྱའོ་ཟེར་ན། ལས་ཀ་ཅིག་འགོ་བཙུགས་ཚར་ཡོད་ན། དགེ་བའི་ལས་ཀ་ཅིག་འགོ་བཙུགས་ཚར་ཡིན་ན། ད་འདི་ག་དུས་ཡིན་ནའི་གཡུག་རྒྱུ་ཡོད་མ་རེད་ཟེར་བ་རེད། བྱས་ཙང་འདི་ག་རེ་ཟེར་རེད། རང་ལ་གདམ་ག་འདྲ་བོ་དེ་དང་པོ་ཡོད་རེད། དེ་ནས་གདམ་ག་དེ་དང་པོ་ཡོད་རེད་ཟེར། ལས་ཀ་དེ་འགོ་མ་བཙུགས་སྔོན་ལ་སྒྲུབ་ཐུབ་མི་ཐུབ་ཀྱི་ཨ་ནི་ནུས་པ་བལྟས་ནས་བྱེད་དགོས་ཡོད་རེད། བྱས་ཙང་ནུས་པ་མེད་ན་གཡུག་ན་ཡག་གི་རེད་ཟེར་བ་རེད། གལ་སྲིད་ད་བརྟག་དཔྱད་བྱེད་ལོང་མ་བྱུང་བའི་འགོ་ཅིག་བཙུགས་ཚར་ཡིན་ན་ད་ཚར་ཚར་བ་རེད། ལྡོག་པར་མི་བྱ་དང་གཡུག་ཡས་ཡོད་མ་རེད། ད་འཁྱེར་དགོས་རེད་ཟེར་བ་རེད། གང་ཡིན་ཟེར་ན་འདི་དཔེ་སྡུག་ཅག་ཡོད་རེད་ཟེར་བ་རེད། དགེ་བའི་ལས་ཀ་ཅིག་འགོ་བཙུགས་ཡང་གཡུག་བྱས་ཤེས་པ་ན་འདི་ལས་ཀ་དེ་རང་ལ་གོམས་ཆ་དཔེ་མི་སྲིད་སྡུག་ཅག་ཐེབས་ཀྱི་ཡོད་རེད་ཟེར་བ་རེད། ད་ད་ལྟའི་མི་ཚེ་འདི་ལ་ང་རང་ཚོ་ད་ལྟ་མི་ཚེ་འདི་ནང་ལ་དགེ་བའི་ལས་ཀ་ཅིག་འགོ་བཙུགས། ཡང་དེ་མ་བྱས་གཡུག་ཡང་དགེ་བའི་ལས་ཀ་གཞན་དག་ཅིག་འགོ་བཙུགས། དེ་ཡང་མ་བྱས་གཡུག་བཞག་པ་ཡིན་ན། ད་དེའི་རྐྱེན་བྱས་ནས་སྐྱེ་བ་ཕྱི་མ་ལ་འདི་འགོ་བཙུགས་ནས་གཡུག་ཡས་དེ་གོམས་འགྲོ་གི་རེད་ཟེར། གོམས་ཆ་ཆེན་པོ་ཐེབས་འགྲོ། འདི་དཔེ་སྡུག་ཅག་ཡོང་གི་རེད་ཟེར་བ་རེད། སྐྱེ་བ་གཞན་དུ་དེ་གོམས་ཤིང་ཟེར་ན། སྐྱེ་བ་གཞན་དུ་ཟེར་ན། ད་ལྟ་ང་རང་ཚོ་མི་ཚེ་འདི་ནང་ལ་དགེ་བའི་ལས་ཀ་གཅིག་འགོ་བཙུགས་ཡང་གཡུག་བཞག་ཡང་དགེ་བའི་ལས་ཀ་གཅིག་འགོ་བཙུགས་ཡང་གཡུག་བཞག་པ་ཡིན་ན། ད་འདི་ཚེ་འདི་ལ་གོམས་ཆ་འདྲ་བོ་ཐེབས་སོང་བ་ཡིན་དུས། སྐྱེ་བ་གཞན་དུ་ཟེར་ན་སྐྱེ་བ་ཕྱི་མ་ལ་ཡང་དེ་གོམས་ཟེར་ད་ག་རང་བྱེད་ཀྱི་རེད་ཟེར། སྐྱེ་བ་གཞན་དུ་ཟེར་སྐྱེ་བ་ཕྱི་མ་ལ་དེ་གོམས་ཟེར་ན། ཨ་ནི་སྔས་མ་དགེ་བ་འགོ་བཙུགས་གཡུག་ཡས་དེ་རང་འཇགས་བྱེད་ཀྱི་རེད་ཟེར་བ་རེད། ག་རེ་ཟེར་ན་ད་སེམས་ལ་གོམས་ཆ་འདྲ་བོ་ཐེབས་ཚར་རེད། བྱས་ཙང་ད་ཚེ་འདི་ལ་ལས་ཀ་ཅིག་འགོ་བཙུགས་ཡང་གཡུག་བཞག་ ཡང་ལས་ཀ་གཉིས་པོ་གཡུག་བཞག་པ་ཡིན་ན་སྐྱེ་བ་ཕྱི་མ་ལ་ཡང་འགོ་བཙུགས་ཡང་གཡུག་བཞག་ཡ་དེ་བྱེད་ཀྱི་རེད་ཟེར་བ་རེད། དེ་རེད་བ། སྐྱེ་བ་གཞན་དུ་དེ་གོམས་ཤིང་ཟེར། སྐྱེ་བ་གཞན་དུ་ཟེར་སྐྱེ་བ་ཕྱི་མ་ལ་རེད། སྐྱེ་བ་ཕྱི་མ་ལ་དེ་གོམས་ཟེར་ན། ལས་ཀ་འགོ་བཙུགས་ནས་གཡུག་ཡས་དེ་གོམས་ཆ་ཐེབས་འགྲོ་གི་རེད་ཅེས་པ་རེད། དེ་ནས་དེ་འདྲ་རྐྱང་རྐྱང་བྱས་བསྡད་ཀྱི་རེད། དགེ་བའི་ལས་ཀ་ཅིག་འགོ་བཙུགས་ཡང་གཡུག་བཞག་ཡང་དགེ་བའི་ལས་ཀ་ཅིག་འགོ་བཙུགས་ཡང་གཡུག་བཞག་དེ་འདྲ་རྐྱང་རྐྱང་བྱེད་ཀྱི་རེད་ཟེར་བ་རེད། འདི་རྐྱང་རྐྱང་བྱས་སོང་ན་མཐའ་མ་འབྲས་བུ་དེ་ཡག་པོ་ཡོང་གི་མ་རེད་ཟེར་བ་རེད། དེ་ནི་ག་རེ་ཟེར་ན། དེ་ནི་སྡིག་པ་ཡང་དེ་ནི་དེའི་རྐྱེན་བྱས་ནས་སྡིག་པ་ཡང་མང་པོ་འཕེལ་འགྲོ་གི་རེད་ཟེར་བ་རེད། སྡིག་པ་མི་དགེ་བ་ཡང་མང་པོ་འཕེལ། སྡིག་པ་མི་དགེ་བ་འཕེལ་སོང་ན་དེ་ག་རེ་ཡོད་རེད་ཟེར་ན། སྡིག་པའི་འབྲས་བུ་སྡུག་བསྔལ་འཕེལ་འགྲོ་གི་རེད་ཅེས་པ་རེད། བྱས་ཙང་དེ་ནི་ད་ཐ་མ་ཐ་མ་དེ་གྱོང་རག་འགྲོ་གི་རེད་ཟེར་བ་རེད། ད་ག་ནང་བཞིན་གཞན་དུ་འབྲས་བུའི་དུས་ཀྱང་ནི་ཟེར་དུས་གཞན་དུ་ཟེར་དུས། གཞན་དུ་ཟེར་དུས། ལས་ཀ་ཅིག་འགོ་བཙུགས་གཡུགས་ནས་ལས་ཀ་གསར་པ་གཞན་དག་ཅིག་བྱས་པ་ཡིན་ན་ཟེར་བ་རེད། གཞན་དུ་ཟེར་ན། ལས་ཀ་སྔས་མ་དགེ་བའི་ལས་ཀ་ཅིག་འགོ་བཙུགས་ཁོ་གཡུགས་བཞག་ནས་ཡང་དགེ་བའི་ལས་ཀ་གཞན་དག་ཅིག་བྱེད་ག་ཕྱིན་པ་ཡིན་ན་ཟེར་བ་རེད། འབྲས་བུའི་དུས་ཀྱང་ཟེར་ན། དགེ་བའི་ལས་ཀ་གཞན་དག་གསར་པ་དེ་གའི་འབྲས་བུའི་དུས་ཀྱང་ཟེར་ན་ཁོ་སྒྲུབ་པའི་དུས་ཀྱང་ཟེར་བ་རེད། སྒྲུབ་པའི་འབྲས་བུའི་དུས་ཀྱང་ཟེར་ཁོ། ཆ་ཚང་མཐར་ཕྱིན་པའི་དུས་ཀྱང་དམན་ཟེར་ཏེ། འབྲས་བུའི་དུས་ཀྱི་གཞན་དུ་འབྲས་བུའི་དུས་ཀྱང་ནི་དམན་གྱུར་ཟེར་ཡར་འཁྱེར་བ་ནི་དམན་གྱུར། དམན་གྱུར་ཟེར་དུས། མཉམ་དུ་སྦྱར་ནས། བྱས་ཙང་ད་ལྟ་གཞན་དུ་ཟེར་ན་སྔས་མ་དགེ་བའི་ལས་ཀ་ཅིག་འགོ་བཙུགས། དེ་ནས་ཡང་དེ་གཡུགས་ནས་གཞན་དགེ་བའི་ལས་ཀ་གཞན་དག་ཅིག་བྱེད་ག་ཕྱིན་པ་ཡིན་ན་ཟེར་བ་རེད། འབྲས་བུའི་དུས་ཀྱང་ཟེར་ན། དགེ་བའི་ལས་ཀ་གསར་པ་དེ་གའི་ཨ་ནི་འབྲས་བུའི་དུས་ཀྱང་དམན་པར་གྱུར་ཟེར་ན། དགེ་བའི་ལས་ཀ་གསར་པ་དེ་ཡང་འབྲས་བུའི་དུས་དམན་གྱུར་ཟེར་ན་མཐར་ཕྱིན་གྱི་མ་རེད་ཟེར་བ། དེ་ཡང་མཐར་ཕྱིན་གྱི་མ་རེད། ཡང་ཁོ་གཡུགས་ནས་ཡང་ཁོ་གཡུགས་ནས་གཞན་དག་ཅིག་བྱེད་ག་འགྲོ་གི་རེད་ཟེར་བ་རེད། དེ་འདྲ་བྱས་ཡོང་དུས་ག་ན། དེ་ནས་དེ་ཡང་འགྲུབ་མི་འགྱུར་ཟེར། དེ་ཡང་འགྲུབ་མི་འགྱུར་ཟེར་དུས་ཨ་ནི་སྔས་མའི་ག་སུ་རེད། དགེ་བའི་ལས་ཀ་འགོ་བཙུགས། གཡུགས་བཞག་པ་ཡིན་དུས་སྔས་མའི་དགེ་བའི་ལས་ཀ་དེའི་འབྲས་བུ་ཡང་འགྲུབ་མ་ཐུབ། ཡང་གསར་པ་ཅིག་འགོ་བཙུགས་པ་ཡིན་དུས་དེ་ཡང་འགྲུབ་མ་ཐུབ། དེ་འདྲ་རྐྱང་རྐྱང་ཆགས་འགྲོ་གི་རེད་ཟེར། མདོར་ན་རང་དགེ་བ་མཐར་ཕྱིན་པའི་དུས་ཚོད་ཤར་གི་མ་རེད་ཞེས་པ་རེད། བྱས་ཙང་དེ་ཡིན་དུས་གང་ལ་ད། རྡོ་རྗེ་རྒྱལ་མཚན་གྱིས་བསྔོ་བའི་ལེའུ་ནས་བཤད་པ་ནང་བཞིན་རིམ་པ་གསུམ་བྱུང་འདུག་ཨ། ཉི་མ་ཤར། རི་མཐོ་དམན་མང་པོ་འདུག་ང་ཤར་ཡས་ལ་དཀའ་ལས་ཁག་པོ་འདུག་ཟེར་ན་ཉི་མ་དེ་ཚུར་ལོག་མ་ཡོང་བར། ཨ་ནི་རང་གི་འོས་སུ་གྱུར་པའི་ཡུལ་ལ་ཤར་བ་བཞིན་དུ། བྱང་ཆུབ་སེམས་དཔའ་དེ་སེམས་ཅན་གྱི་དོན་བྱེད། སེམས་ཅན་གྱི་དོན་བྱེད་པའི་སྐབས་སུ་སེམས་ཅན་གྱིས་ཚུར་དཀའ་ངལ་སྤྲད་སོང་ན་དཀའ་ངལ་སྤྲད་ཀྱི་འདུག་ད་ངས་མུ་མཐུད་ཐུབ་ས་མ་རེད་སེམས་ནས་རྒྱབ་བཤིག་མི་རྒྱབ། མི་རྒྱབ་པའི་སྟེང་དུ་ཨ་ནི་གང་ལ་འོས་པའི་སེམས་ཅན་གྱི་དོན་བྱེད་པ་ལྟར་དུ་རིམ་པ་གསུམ་བྱུང་བ་ནང་བཞིན་ང་རང་ཚོ་གི་ཡང་ཨ་ནི་དགེ་བའི་ལས་ཀ་དེ་སྒྲུབ་པའི་སྐབས་སུ་ང་རྒྱལ་གྱི་རིམ་པ་འཁྱེར་སྟངས་དེ་དེ་ནང་བཞིན་འཁྱེར་དགོས་རེད་ཞེས་པ་རེད། དེ་ས་བཅད་དང་པོ་དེ་དེ་རེད་པ། རྩོམ་པ་བསྟན་པ་ཟེར་ཏེ། ད་ཞུགས་པ་བསྟན་པ་ཟེར་ཏེ་དེ་ལ་བསྟན་བཤད་གཉིས་ཡོད་རེད། མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས། ད་དང་པོ་མདོར་བསྟན་པ། ལས་དང་ཉོན་མོངས་ནུས་པས་ཏེ། གསུམ་པོ་དག་ལ་ང་རྒྱལ་བྱ་ཟེར་གྱི་རེད། འདི་ང་ད་མདོར་བསྟན་པ་རེད་པ། ང་རྒྱལ་གསུམ་བཤད་པ་རེད། ད་དེ་ག་ལ་ལས་ཀྱི་ང་རྒྱལ། ཨ་ནི་ཉོན་མོངས་པ་གཞོམ་པའི་ང་རྒྱལ། ནུས་པའི་ང་རྒྱལ་ཟེར་གསུམ་བཤད་པ་རེད། བྱས་ཙང་གསུམ་པོ་དག་ལ་ཟེར་ལས་ལ་ང་རྒྱལ་བྱེད། ང་རྒྱལ་དེ་ཡར་སྦྱར་དགོས་རེད་པ། གསུམ་པོ་དག་ལ་ཟེར་དུས་ལས་ལ་ང་རྒྱལ། ཉོན་མོངས་གཞོམ་པ་ལ་ང་རྒྱལ། ནུས་པའི་ང་རྒྱལ་ཟེར་ནས་ང་རྒྱལ་གསུམ་སྒོམ་དགོས་རེད་ཟེར། ལས་ཀྱི་ང་རྒྱལ་ཟེར་དུས་ལས་ཀ་དེ་ངས་བྱས་ཟེར་སེམས་ཀྱི་སྤོབས་པ་ཨ་ནི་ཡང་ཡང་སེམས་ཀྱི་སྤོབས་པ་དེ་ཆེ་རུ་བཏང་ནས་དེ་རྒྱུན་དུ་དྲན་བསྡད་པ་དེ་ལ་ལས་ཀྱི་ང་རྒྱལ་ཟེར་གྱི་རེད་ཟེར་བ་རེད། ཉོན་མོངས་པ། ཉོན་མོངས་པ་བཅོམ་པའི་ང་རྒྱལ་ཟེར་དུས་ཉོན་མོངས་པ་འདི་ཚོ་ངས་བཅོམ་དགོས། རང་གི་ཉོན་མོངས་ཡིན་ན་གཞན་གྱི་ཉོན་མོངས་པ་དེ་ཚོ་ངས་བཅོམ་དགོས་བསམ་བསམ་གྱི་སེམས་ཀྱི་སྤོབས་པ་དེ་རྒྱུན་དུ་དྲན་བསྡད་པ་ཡིན་ན་དེ་འདྲ་ལ་ཨ་ནི་ཉོན་མོངས་པ་གཞོམ་པའི་ང་རྒྱལ་ཟེར་གྱི་རེད་ཟེར་བ་རེད། ད་ནུས་པའི་ང་རྒྱལ་ཟེར། ནུས་པའི་ང་རྒྱལ་ཟེར་ན། དེ་ད་འདི་སྤོབས་པ་འདྲ་བོ་དེ་ད་ང་རྒྱལ་ཟེར་ན་སྤོབས་པ་རེད་པ། སྤོབས་པ་དེ་དེ་ནི་ཡར་རྒྱས་ཕྱིན་སོང་ན་དེ་ནི་བརྟན་པ་ཆགས་འགྲོ་གི་ཡོད་རེད། བརྟན་པ་ཟེར། བྱས་ཙང་ང་རྒྱལ་ང་རྒྱལ་དེ་ཚོ་ང་རྒྱལ་ཟེར་མཁན་དེ། དེ་ནི་བརྟན་པའི་དཔུང་ཡར་རྒྱས་བཏང་ཡག་གི་ཡིན་དུས་དོན་གྱིས་ནི་བརྟན་པ་རང་རེད་ཟེར་བ་འདི་ཚོ། བྱས་ང་རྒྱལ་གསུམ་བྱས། ད་དེ་ན་ནི་ད་རྒྱས་པར་བཤད་དེ་མདོར་བསྟན་པ། རྒྱས་པར་བཤད་ཡོང་དུས་གང་ལ་དེ་ང་རྒྱལ་གསུམ་པོ་དེ་བཤད་དགོས་རེད། དང་པོ་ལས་ཀྱི་ང་རྒྱལ། དེ་ནས་ནུས་པའི་ང་རྒྱལ། དེ་ནས་ཉོན་མོངས་གཞོམ་པའི་ང་རྒྱལ་ཟེར་ནས་གསུམ་ཡོད་པའི་ནང་དང་པོ་ད་ལས་ཀྱི་ང་རྒྱལ་རེད། བདག་ཉིད་གཅིག་པུས་བྱའོ་ཞེས། འདི་ནི་ལས་ཀྱི་ང་རྒྱལ་ཉིད། ཉོན་མོངས་འོག་མའི་འཇིག་རྟེན་འདི། དོན་སྒྲུབ་བྱ་བ་སྒྲུབ། རང་དོན་སྒྲུབ་པར་མི་ནུས་པས། འགྲོ་བ་ བདག་ལྟར་མི་ནུས་ཏེ། དེ་བས་བདག་གིས་འདི་བྱའོ། གཞན་དག་དམན་པའི་ལས་བྱེད་ན། བདག་ཉིད་ཀྱང་ནི་ཇི་ལྟར་དུ། ང་རྒྱལ་གྱིས་ནི་མི་བྱེད་དེ། བདག་ལ་ང་རྒྱལ་མེད་པ་མཆོག་ཅེས་པ་སྟེ། འདི་བར་དུ་རེད། ད་དང་པོ་ལས་ཀྱི་ང་རྒྱལ་ཟེར་གྱི་རེད་བ། རང་དང་གཞན་ཐམས་ཅད་ཀྱི་དགེ་བའི་ལས། རང་གི་དགེ་བའི་ལས་ཀ་ཡིན་ན་རེད། གཞན་གྱི་དགེ་བའི་ལས་ཀ་ཡིན་ན་རེད། ཐམས་ཅད་བདག་ཉིད་གཅིག་པུ། ང་རང་གཅིག་པུས་བྱའོ་སྙམ་དུ་བསམ་པ་དེ། བསམ་པ་འདི་ནི་ལས་ཀྱི་ང་རྒྱལ་ཟེར་བ་རེད་ཟེར་བ་རེད། ད་ལས་ཀྱི་ང་རྒྱལ་ཟེར་ན་གོ་བདེ་བོ་རེད་བ། རང་གཞན་ཐམས་ཅད་ཀྱི་དགེ་བའི་ལས་ཀ་དེ། སུ་གང་རོགས་པ་ལ་དགོས་ཡ་མེད། ང་རང་གཅིག་པུ་རང་གིས་བྱེད་ཀྱི་ཡིན་བསམ་བསམ་གྱི་སེམས་ཀྱི་སྤོབས་པ་དེ་ལ། ཨེ་ནི་སྤོབས་པ་འདི་ལ་ནི་སྐབས་འདིར་ལས་ཀྱི་ང་རྒྱལ་ཟེར་བ་རེད་ཅེས་གོ་བདེ་བོ་རེད། བདག་ཉིད་གཅིག་པུ་ཟེར་ན་ང་རང་གཅིག་པུ་རེད། བྱས་ཙང་ང་རང་གཅིག་པུ། ང་རང་གཅིག་པུས་ཟེར་ན་ང་རང་གཅིག་པུ་རང་གིས་བྱའོ་ཟེར་ན་བྱེད་དགོས་སྙམ་དུ་བསམ་སོང་བ་ཡིན་ན། དེ་འདྲའི་བསམ་པའི་སེམས་ཀྱི་སྤོབས་པ་དེ་ལ་ལས་ཀྱི་ང་རྒྱལ་ཟེར་གྱི་རེད་ཅེས་པ་རེད། བྱས་ཙང་བྱ་ཡ་དེ་ག་ལས་ཀ་བྱེད་ག་རེ། རང་གི་དགེ་བའི་ལས། སེམས་ཅན་གཞན་གྱི་དགེ་བའི་ལས་དེ་ཚོ་ང་རང་གཅིག་པུས་སྒྲུབ་དགོས་ཀྱི་ཡིན། ང་རང་གཅིག་པུས་བྱེད་ཐུབ་པ་བྱེད་ཀྱི་ཡིན། རོགས་པ་ཞིག་ད་སུ་གང་དགོས་ཡ་མེད་སྙམ་དུ། ཨ་ནི་སེམས་ཀྱི་སྤོབས་པ་དེ་རྒྱུན་ལྡན་དུ་སེམས་ཀྱི་ནང་ལ་ཉར་བསྡད་པ་ཡིན་ན། དེ་ལ་ལས་ཀྱི་ང་རྒྱལ་ཟེར་གྱི་རེད་ཅེས་པ་རེད། ད་དེ་ནི་འོ་དེ་འདྲའི་བསམ་བློ་འཁོར་དགོས་པའི་ག་རེ། རང་གཞན་ཐམས་ཅད་ཀྱི་དགེ་བའི་ལས་དེ་ངས་གཅིག་པུས་བྱེད་དགོས་བསམ་བསམ་གྱི་སེམས་ཀྱི་སྤོབས་པ་དེ་འདྲའི་འཁོར་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ཤེས་པ་ན། རྒྱུ་མཚན་ཡོད་རེད། ག་རེ་ཟེར་ན། འཇིག་རྟེན་པ་དེ་ཚོ་ཁག་ཁྱོན་ནས་ཡོད་མ་རེད། གཞན་དག་གི་དོན་དག་ཕར་བཞག་རང་དོན་ཡང་སྒྲུབ་ཐུབ་མ་རེད། བྱས་ཙང་ངས་བསམ་བློ་མ་བཏང་རང་བཏང་རེད་ཤེས་དགོས་དེ་བ་ལ་མ་རེད། ད་དེ་འདྲའི་ཁྱེད་རང་གི་རང་གཞན་ཐམས་ཅད་ཀྱི་དགེ་བའི་ལས་ང་གཅིག་པུས་སྒྲུབ་ཀྱི་ཡིན་བསམ་པའི་སེམས་ཀྱི་སྤོབས་པ་དེ་འདྲ་འཁྱེར་གྱི་འདུག་བ། དེ་འདྲ་འཁྱེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ། རྒྱུ་མཚན་ཡོད་རེད། ག་རེ་ཟེར་ན། ཉོན་མོངས་རང་དབང་མེད་ཟེར་ན། ཉོན་མོངས་དབང་མེད་འཇིག་རྟེན་འདི་ཟེར་དུས་ཀ་ལ། ཉོན་མོངས་པའི་འདོད་ཆགས་ལ་སོགས་པའི་ཉོན་མོངས་པ་རྣམས་ཀྱི་འོག་ལ་རང་དབང་མེད་པར་ཤོར་བསྡད་པའི་འཇིག་རྟེན་པ་འདི་རྣམས་ནི། གཞན་དག་ལ་ད་རོགས་པ་བྱེད་ཕར་བཞག་རང་གི་དོན་ཙམ་ཡང་སྒྲུབ་པར་མི་ནུས་ཟེར། ཁོ་ཚོ་ད་རོགས་པ་བྱེད་ཕར་བཞག་རང་དོན་ཡང་སྒྲུབ་ཐུབ་ཀྱི་མ་རེད་ཟེར། བྱས་ཙང་ད་འདི་ལས་ཀ་དེ་ངས་མ་བྱས་ན་སུས་བྱེད་ཀྱི་རེད་ཟེར་བ་རེད། དེ་ཡིན་དུས་འགྲོ་བས་བདག་ལྟར་མི་ནུས་ཏེ། བྱས་ཙང་འགྲོ་བ་སེམས་ཅན་རྣམས་ཀྱིས་བདག་བྱང་ཆུབ་སེམས་དཔའ་ལྟར་དུ་རང་གཞན་གྱི་དགེ་བའི་ལས་དེ་སྒྲུབ་མི་ནུས་ཟེར། སྒྲུབ་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་བས་ཟེར། དེ་བས་ཟེར། བྱས་ཙང་ད་གང་ཟག་བདག་གིས་རང་གཞན་ཐམས་ཅད་ཀྱི་དགེ་བའི་ལས་འདི་བདག་གིས་བྱའོ། བདག་གིས་འདི་བྱའོ། ངས་བྱེད་དགོས་མ་གཏོགས་ད་སུས་བྱེད་ཀྱི་རེད། བྱེད་ཐུབ་པའི་སྐོར་ཡོད་མ་རེད་ཞེས་པ་རེད། དང་པོ་ལས་ཀྱི་ང་རྒྱལ་རེད་བ། རང་གཞན་ཐམས་ཅད་ཀྱི་དགེ་བའི་ལས་དེ་ངས་བྱེད་ཀྱི་ཡིན་ཟེར་བའི་སེམས་ཀྱི་སྤོབས་པ་འཁྱེར་བ་རེད་བ། ཁྱོད་རང་སྤོབས་པ་དེ་འདྲ་འཁྱེར་དགོས་ག་ཡིན་ན་ཟེར་དུས། འོ་ངས་མ་འཁྱེར་རང་འཁྱེར་རེད་ཟེར། དེ་བས་བདག་གིས་འདི་བྱའོ། ང་གིས་མ་འཁྱེར་རང་འཁྱེར་རེད། ག་རེ་ཟེར་ན། འཇིག་རྟེན་པ་དེ་ཚོ་སྙིང་རྗེ་ཁག་ཡོད་མ་རེད། ལས་དང་ཉོན་མོངས་པའི་དབང་གིས་རང་དབང་མེད་པར་དེའི་འོག་ཏུ་ཤོར་ནས། དེ་ནི་བཙོན་ཁང་ནང་ལྷག་པ་ནང་བཞིན་རེད་དེ་ཡོད་རེད། ལས་ཀ་གང་ཡང་བྱེད་དུ་ནུས་པ་ཡོད་མ་རེད། བྱས་ཙང་དེ་དུས་སྐབས་ལ་རང་དབང་མེད་པར་ཉོན་མོངས་པར་ཤོར་སོང་བ་ཡིན་དུས། གཞན་དག་དོན་དག་ཕར་བཞག་ཁོ་རང་གི་དོན་ཡང་སྒྲུབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ངས་མ་སྒྲུབ་རང་སྒྲུབ་རེད་ཅེས་པ་རེད། རེད་བ། དེ་ཉོན་མོངས་དབང་མེད་འཇིག་རྟེན་འདི། རང་དོན་སྒྲུབ་པར་མི་ནུས་པས། འགྲོ་བས་བདག་ལྟར་མི་ནུས་ཏེ། དེ་བས་བདག་གིས་འདི་བྱའོ་ཟེར་དུས། ཨ་ནི། ཁྱེད་རང་གི་སེམས་ཀྱི་སྤོབས་པ་དེ་འདྲར་འཁྱེར་དགོས་པའི་རྒྱུ་མཚན་གང་ཡིན་ཟེར་བ། རྒྱུ་མཚན་ཡོད་རེད། ཉོན་མོངས་དབང་མེད་འཇིག་རྟེན་འདི་ཟེར། འཇིག་རྟེན་འདི་སྔོན་ལ་འཁྱེར་ན་འགྲིག་རེད། འཇིག་རྟེན་འདི་ཟེར་དུས། འཇིག་རྟེན་འདི་ཟེར་ན། འོ་ན་ཡང་ན་བཞག་ན་འགྲིག་ས་རེད། ད་འདོད་ཆགས་ལ་སོགས་པའི་ཉོན་མོངས་པ་རྣམས་ཀྱི་འོག་ཏུ་རང་དབང་མེད་པར་ཤོར་སོང་བའི་འཇིག་རྟེན་པ་འདི་རྣམས་ཀྱིས་ཟེར་བ་རེད། གཞན་དག་ལ་རོགས་པ་བྱས་ཕར་བཞག་གཞན་དག་གི་ལས་ཀའི་དགེ་བའི་ལས་ཀ་སྒྲུབ་ཐུབ་ཡོད་ད་ཕར་བཞག་རང་དོན་དུ་གྱུར་པའི་དགེ་བ་ཙམ་ཡང་འཇིག་རྟེན་པའི་གིས་སྒྲུབ་མི་ནུས་པས་ཟེར་བ་རེད། བྱས་ཙང་འཇིག་རྟེན་པ་དེ་ཚོ་ལ་མི་བཙོན་ཁང་ནང་ལྷག་ན་གཞན་དག་དོན་ཕར་བཞག་རང་གི་དོན་ཡང་སྒྲུབ་ཐུབ་ཡོད་མེད་པ་རེད་ཟེར་བ་རེད། དཔེ་དེ་བཞིན་དུ་འགྲོ་བ་སེམས་ཅན་རྣམས་ཀྱིས་ཀྱང་བདག་བྱང་ཆུབ་སེམས་དཔའ་ལྟར་དུ་རང་དང་གཞན་གྱི་དགེ་བའི་ལས་ཐམས་ཅད་སྒྲུབ་པའི་ནུས་པ་འདྲ་བོ་དེ་མེད་པ་ཡིན་དུས་སྒྲུབ་མི་ནུས་པ་རེད་ཅེས་པ་རེད། བྱས་ཙང་དེ་བས་ཟེར། བྱས་ཙང་ཟེར། དེ་བས་གང་ཟག་བདག་གིས་རང་གཞན་ཐམས་ཅད་ཀྱི་དགེ་བའི་ལས་འདི་བྱའོ། ངས་མ་བྱས་ན་སུས་བྱེད། བྱེད་དགོས་ཀྱི་རེད་ཅེས་པ་རེད། ཡང་མཚམས་མཚམས་ན་ཡང་ཅིག་བསམ་བློ་འཁོར་སྟངས་མ་འདྲ་འདྲ་མ་འདྲ་ཡོང་གི་རེད། དེ་དུས་ག་ནས་དེ་ནས་དེ་རང་བྱེད་རྒྱུ་མ་རེད་ཞེས་པ་འདི་སྐབས་སུ་གཞན་དག་དམན་པའི་ལས་བྱེད་ན། ད་དངོས་གནས་བྱས་པ་ཡིན་ན་གོང་དུ་འདི་བཤད་རོགས། རང་གཞན་ཐམས་ཅད་ཀྱི་ལས་ཀ་ག་འདྲ་བྱས་ན་ངས་བྱེད་ཀྱི་ཡིན་ཟེར་བ་རེད་བ། སེམས་ཀྱི་སྤོབས་པ་འཁྱེར་བ་རེད། ཡང་མཚམས་མཚམས་ལ་སེམས་ཅན་གཞན་དག་དམན་པའི་ལས་ཀ་ཟེར་ན་ལས་ཀ་སྐྱོ་བོ། དཔེར་ན་གད་བརྒྱབ་པ་ལྟ་བུ། དེ་ནི་གཙང་མ་བཟོ་བ་ལྟ་བུ། ཨ་ནི་དོག་པོ་རྡོག་སྒྲིལ་འཁྱེར་བ་ལྟ་བུ། དེ་ལ་སོགས་པའི་དམན་པའི་ལས་ཀ་སྐྱོ་བོ་དེ་འདྲ་བྱེད་གྲབས་བྱེད་པའི་སྐབས་སུ། ཨ་ནི་རང་གིས་འདི་འདྲ་བསམ་སྲིད་ཀྱི་རེད་ཟེར་བ་རེད། ལས་ཀ་དེ་ཚོ་དེ་ལས་ཀ་སྐྱོ་བོ་རེད། ལས་ཀ་ཐེབས་ཆག་རེད། ངས་ག་རེ་བྱས་བྱེད་དགོས་ཡིན་ན་བསམ་བསམ་ཡོང་གི་རེད་དེ། དེ་འདྲ་བསམ་ན་དེ་ཡང་བསམ་རུང་གི་མ་རེད་ཟེར་བ་རེད། ག་རེ་ཟེར་ན་སེམས་ཅན་གཞན་དག་དེ་ཚོ་གི་དམན་པའི་ལས་ཀ་དཔེར་ན་གད་བརྒྱབ་པ་ལྟ་བུ། ཕྱགས་མ་བརྒྱབ་པ་ལྟ་བུ། གཙང་མ་བཟོ་བ་ལྟ་བུ། ཡང་ན་རྡོག་སྒྲིལ་འཁྱེར་བ་ལྟ་བུའི་ལས་ཀ་བྱས་ན་ཡང་བདག་ཉིད་ཀྱང་ནི་ཇི་ལྟར་འདུག་རང་གིས་ཀྱང་དེ་ལ་རོགས་པ་མ་བྱས་པ། ཨ་ནི་རོགས་པ་མ་བྱས་པ་འདི་ལས་ཀ་སྐྱོ་བོ་རེད་ཟེར་ན་ག་འདྲ་ཅིག་བསྡད་རིགས་ཀྱི་བསྡད་རིགས་ཀྱི་མ་རེད། འོ་ད་ལས་ཀ་སྐྱོ་མ་སྐྱོ་སྐད་ཆ་ཡོད་མ་རེད། བྱེད་རྒྱུ་རང་རེད་ཟེར་རོགས་པ། ང་རྒྱལ་གྱིས་ནི་མི་བྱེད་དེ། བདག་ལ་ང་རྒྱལ་མེད་པས་ཆོག་མཚམས་མཚམས་ལ་ཨ་ནི་གད་རྒྱབ་རྒྱུ་ལས་ཀ་དེ་ལས་ཀ་དམན་པ། ང་ནི་སེམས་ཅན་ཐམས་ཅད་ཀྱི་དོན་གྱི་བྱང་ཆུབ་སེམས་དཔའ་མཆོག་ཏུ་གྱུར་པ་ཡིན་བསམ་བསམ། འདིའི་ཐོག་ནས་དེའི་ཐོག་ནས་ང་རྒྱལ་བྱས་ནས་ལས་ཀ་མི་བྱེད་པའི་གནས་སྐབས་ཅིག་ཡོང་གི་རེད་ཟེར། ཡོང་གི་རེད་དེ། དེ་འདྲའི་ང་རྒྱལ་ད་དེ་འདྲའི་ང་རྒྱལ་དེ་ང་རྒྱལ་སྡུག་ཅག་རེད་འདོད་རེད། རང་བྱང་ཆུབ་སེམས་དཔའ་ལ་ཕན་ཐོགས་ཡ་མེད་ང་རྒྱལ་རེད་འདོད་རེད། བྱས་ཙང་བྱང་ཆུབ་སེམས་དཔའ་བདག་ལ་དེ་ལྟ་བུའི་ང་རྒྱལ་མེད་པ་མཆོག་དེ་འདྲའི་ང་རྒྱལ་དེ་མེད་ན་ཡག་ཤོས་རེད། ཁོ་སྤོང་དགོས་ཀྱི་རེད་ཞེས་པ་རེད། ང་ལས་ཀ་སྡུག་པ་དེ་བྱེད་ཀྱི་མེད། ཡག་ག་བྱེད་ཀྱི་ཡིན་བསམ་བསམ་གི་དེ་འདྲའི་གི་སྤོབས་པ་དེ་མེད་པར་དང་པོ་ནས་མེད་པར་བཟོ་དགོས་ཀྱི་ཡོད་རེད་ཟེར་བ་རེད། མེད་པར་བཟོས་ནས་མདོར་ན་ད་རང་དང་གཞན་གྱི་དགེ་བའི་ལས་ཀ་གང་དང་གང་ཡིན་ན་ཐམས་ཅད་ངས་བྱེད་དགོས། རང་དང་གཞན་གྱི་ལས་ཀ་ག་འདྲ་ཅིག་ཡིན་ན་ཡང་ཐམས་ཅད་ངས་བྱེད་དགོས་བསམ་བསམ་གྱི་སེམས་ཀྱི་སྤོབས་པ་དེ་ལ་ད་ལས་ཀྱི་ང་རྒྱལ་ཟེར་དགོས་རེད་ཟེར་བ་རེད། ད་འདི་དགོས་ཀྱི་ཡོད་ས་རེད། ཨ་ནི་དེ་ཡོད་པ་ཡིན་ན་ལས་ཀ་བྱེད་ཡ་ལ་བརྩོན་འགྲུས་ཡར་རྒྱས་འགྲོ་ཡ་ལ་ཕན་ཐོགས་ཀྱི་ཡོད་ས་རེད། འདི་གི་ལས་ཀྱི་ང་རྒྱལ་ཟེར་ཏེ་བཤད་པ་རེད། ད་གཉིས་པ་ནུས་པའི་ང་རྒྱལ་ཟེར་ཏེ། ནུས་པའི་ང་རྒྱལ་ཟེར་བ་ལ་ཡང་ས་བཅད་གསུམ་མ་ས་བཅད་བཞི་འདུག་བ། བརྟེན་པར་རིགས་པ། གཉེན་པོའི་ང་རྒྱལ་གྱི་རང་བཞིན། སྤང་བྱའི་ང་རྒྱལ་ལ་སྨད་ར་བཏང་བ། གཉེན་པོའི་ང་རྒྱལ་ལ་བསྟོད་ར་བཏང་བ་ས་བཅད་བཞི་ཡོད་རེད། བརྟེན་པར་རིགས་པ་ཟེར་ཏེ་ད་ནུས་པའི་ང་རྒྱལ། བརྟེན་པར་རིགས་པ་ཟེར་ན་ནུས་པའི་ང་རྒྱལ་ཟེར་མཁན་དེ་ང་རང་ཚོ་ལ་དགོས་ཡ་ཅིག་རེད་ཟེར་བ་རེད། བརྟེན་པར་རིགས་པ། གཉེན་པོའི་རང་བཞིན་ཟེར་ན་ད་ལྟ་སྤོང་བཞི་ནང་ལ་ཡོད་པའི་གཉེན་པོའི་ང་རྒྱལ་དེ། དེ་ནི་ལེ་ལོ་སྤོང་བའི་ཁ་གཏད་ཡིན་དུས་ག་ལ་དེ་ནི་དངོས་གནས་དྲང་གནས་ཀྱི་དགོས་ཀྱི་རེད། དེ་གཉེན་པོའི་ང་རྒྱལ་དེ་འདི་འདྲ་ཅིག་ལ་ཟེར་གྱི་རེད་ཅེས་བཤད་པ་རེད། དེ་ནི་སྤང་བྱའི་ང་རྒྱལ་ལ་སྨད་པ་ཟེར། ནམ་རྒྱུན་ནས་ང་ཚོ་ང་རྒྱལ་བྱེད་རོགས་བ། ནམ་རྒྱུན་གྱི་ང་རྒྱལ་དེ་ནམ་རྒྱུན་ནས་འཇིག་རྟེན་པ་ལ་ཡོད་ཀྱི་ང་རྒྱལ་དེ་སྤང་བྱའི་ང་རྒྱལ་རེད། ཁོ་ཡོད་ན་སྡུག་ཅག་ཞེ་པོ་ཡོད་རེད་ཟེར་སྨད་ར་བཏང་པ། གཉེན་པོའི་ང་རྒྱལ་དེ་ཡོད་ན་ཡག་པོ་ཡོད་རེད་ཟེར་བསྟོད་ར་བཏང་པ་རེད། ས་བཅད་བཞི་ཡོད་ན་དང་པོ་ད་བརྟེན་པར་རིགས་པ་ཟེར་ཏེ། ཤེས་པའི་སྦྲུལ་དང་འཕྲད་གྱུར་ན་ཟེར། ད་འདི་ཀམ་པུ་ཊར་པར་མ་དེ་གི་བེད་སྤྱོད་བྱེད་ཀྱི་ཡོད་ན། ད་ཆད་སོང་རེད། ཤེས་པའི་སྦྲུལ་དང་རེད། དེ་མེད་ན་འགྲིག་དེ་རོ། ཤེས་པའི་སྦྲུལ་དང་འཕྲད་གྱུར་ན། ཁ་ཡང་མཁའ་ལྡིང་ལྟ་བུར་སྤྱོད་ཟེར་བ་རེད། ནམ་རྒྱུན་ན་ད་བྱ་ཁྭ་ཏ་དེ་སྦྲུལ་ལ་ཞེ་པོ་སྐྲག་གི་ཡོད་ས་རེད། ཡིན་ན་ཡང་དེ་ནི་ཤེས་པའི་སྦྲུལ་ཟེར་སྦྲུལ་ཤི་རུ་དེ་འདྲའི་ཐུག་ཡོང་པ་ཡིན་ན་ཟེར་བ་རེད། ཤེས་པའི་སྦྲུལ་དང་འཕྲད་གྱུར་ན་ཟེར་ན། ཁྭ་ཏ་དེ་སྦྲུལ་གྱི་རོ་དེ་སྦྲུལ་ཤི་བའི་རོ་དང་འཕྲད་སོང་བ་ཡིན་ན་ཟེར་བ་རེད། ཟ་སྟངས་འདྲ་བོ་དེ་ནམ་མཁའ་ལྡིང་ལྟར་ཟེར་ན། ཁྱུང་གིས་ཨ་ནི་སྦྲུལ་ཟ་བ་ནང་བཞིན་ཁོ་ཡང་ཟ་ཁ་བྱེད་ཀྱི་རེད་ཅེས་པ་རེད། དེ་ནི་བརྙས་བཅོས་ཀྱི་སྒོ་ནས་ཟ་ཁ་བྱེད་ཀྱི་རེད་ཟེར། ད་དེ་ནི་མཆུ་ཏོ་གིས་དེ་ནི་སྦྲུལ་གྱི་རོ་དེ་ཕར་གཡུག་ཚུར་གཡུག་བྱས། ཨ་ནི་ཟ་སྟངས་འདྲ་བོ་དེ་ཁྱུང་གིས་ཟ་སྟངས་ནང་བཞིན་བྱས། དཔེ་མི་སྲིད་ཀྱི་བརྙས་བཅོས་ཀྱི་སྒོ་ནས་ཟ་གི་རེད་ཟེར་བ་རེད། ནམ་རྒྱུན་དེ་སྦྲུལ་དེ་མ་ཤིའི་སྐབས་སུ་དེ་སྦྲུལ་མཐོང་བ་ཙམ་གྱིས་ཁྭ་ཏ་སྐྲག་འགྲོ་གི་ཡོད་རེད་ཅེས་པ་རེད། ད་ཅིག་སྦྲུལ་དེ་ཤི་སོང་ནས་རོ་ལྷག་བསྡད་པའི་སྐབས་སུ། དེ་ནི་བྱ་ཁྭ་ཏས་ཟ་བའི་སྐབས་སུ་ཟ་སྟངས་འདྲ་པོ་དེ། ནམ་ཁྱུང་གིས་སྦྲུལ་ཟ་བ་ནང་བཞིན། དེ་ནི་བརྙས་བཅོས་དང་བཅས་པའི་སྒོ་ནས་སྤྱོད་ཟེར། བརྙས་བཅོས་དང་བཅས་པའི་སྒོ་ནས་ཟ་གི་རེད་ཅེས་པ་རེད། ཨོ་བྱས་ཙང་འདི་རེད། སོ་སོ་ལ་ནུས་པ་མེད་ཚར་དུས་གཞན་དག་གིས་ཐུབ་ཚོད་ལམ་སང་བཏང་ཡོང་གི་རེད་ཞེས་པའི་དོན་དག་རེད་བ། དེ་བཏང་ཡོང་གི་རེད་ཅེས་པ་རེད། དཔེ་བཞག་པ་རེད། དཔེར་ན་ད་ཁོ་སྦྲུལ་གྱི་ཤི་རོ་ཡིན་དུས་ཁོ་ལ་ནུས་པ་མེད་པ་ཡིན་དུས་ཐེབས་ཆག་ཁྭ་ཏ་ཡང་ཁོ་ལ་ད་བརྙས་བཅོས་བྱས་ནས་ཟ་གི་ཡོད་རེད་བ། དཔེ་དེ་ནང་བཞིན་རེད་ཅེས་པ་རེད། དེ་ནང་བཞིན་ད་ག་ནང་བཞིན་དཔེ་དེ་བཞག་རེད། དཔེ་དེ་ནང་བཞིན་གལ་ཏེ་བདག་ཉིད་ཉམ་ཆུང་ན། བདག་ཉིད་ཉམ་ཆུང་ན་ཟེར་ན་སོ་སོ་གི་ནུས་པའི་ང་རྒྱལ་དེ། ད་ནུས་པའི་ང་རྒྱལ་ཟེར། བདག་ཉིད་ཉམ་ཆུང་ན་ཟེར། རང་ལ་ཡོད་པའི་ནུས་པའི་ང་རྒྱལ་དེ་ཨ་ནི་སྟོབས་ཆུང་ཆུང་ཡིན་པ། ཨ་ནི་ཉམ་ཆུང་ཟེར་ན་ད་དེ་ནི་སྟོབས་ཆུང་ཆུང་ཡིན་ན་ཟེར་བ་རེད། ད་ནུས་པའི་ང་རྒྱལ་ཟེར་ད་གིན་བཤད་སོང་། ནུས་པའི་ང་རྒྱལ་ཟེར་ན། ངས་སྤང་བྱ་ཐམས་ཅད་བཅོམ་དགོས། སྤང་བྱས་ང་རྩ་ནས་བཅོམ་མི་ཐུབ་པ་བྱེད་དགོས་རེད་བསམ་བསམ་གྱི་ ངས་ཀྱི་སྤང་བྱ་བཅོམ་དགོས་རེད་མ་གཏོགས་སྤང་བྱ་ང་ག་ནས་བཅོམ་ཐུབ་ཀྱི་རེད་བསམ་བསམ་གྱི་སེམས་ཀྱི་སྤོབས་པ་ཅིག་རེད་བ། དེ་ལ་ཟེར་དགོས་རེད། དེ་འདྲའི་སེམས་ཀྱི་སྤོབས་པ་དེ། དེ་ནི་སྟོབས་ཆུང་ཆུང་། སེམས་ཀྱི་སྤོབས་པ་དེ་ཞེ་དྲག་ཡག་པོ་རང་གང་མེད་པ་ཡིན་ན་ཟེར་དགོས་རེད། ལྟུང་བ་ཆུང་ངུ་ཡང་གནོད་པར་བྱེད་ཟེར་ན། ལྟུང་བ་ཆུང་ཆུང་དེ་ཚོ་གིས་སོ་སོ་ལ་དཀའ་ངལ་སྤྲད་ཀྱི་རེད་ཟེར་བ་རེད། རང་ལྟུང་བ་ཆུང་ཆུང་འོག་ལ་ཤོར་འགྲོ་གི་རེད་ཟེར་བ་རེད། དཔེར་ན། ཕྱི་དྲོའི་ཁ་ཟས་ཟ་བ་ལྟ་བུ་གི། ང་ཚོ་ད་ང་རང་ཚོ་གི་ནུས་པའི་ང་རྒྱལ་ཅིག་རེད་བ། ང་ཚོ་ནུས་པའི་ང་རྒྱལ་ཆུང་དྲགས་པ་ཡིན་དུས་ཨ་ནི་ང་ཚོ་ལྟུང་བ་ཆུང་ཆུང་ཨ་ནི་ཕྱི་དྲོའི་ཁ་ཟས་འོག་ལ་ཤོར་འགྲོ་གི་ཡོད་རེད། ཕྱི་དྲོའི་ཁ་ཟས་ཟ་བ་ལྟ་བུའི་འོག་ལ་ཤོར་འགྲོ་གི་རེད་བ། ལྟུང་བ་ཆུང་ཆུང་། ལྟུང་བ་ཟེར་དེ་འདི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཁྲིམས་བཞག་རེད་བ། ད་ཕྱི་དྲོའི་ཁ་ཟས་ཟ་ཆོག་གི་མེད་ཟེར་ཁྲིམས་བཞག་རེད་བ། དེ་ནི་ཕྱི་དྲོའི་ཁ་ཟས་ཟ་བཞག་པ་ཡིན་ན་སངས་རྒྱས་ཀྱི་བཀའ་དང་འགལ་བའི་སྐྱོན་ཅིག་སླེབས་ཀྱི་ཡོད་རེད། དེའི་མིང་ལ་ལྟུང་བ་ཟེར་བ་རེད། ལྟུང་བ། ག་རེ་བྱས་ནས་ལྟུང་བ་བཏགས་སོང་བ་རེད་ཟེར་དུས་སྐྱོན་དེའི་རྐྱེན་བྱས་ནས་ཨ་ནི་མིའི་ལུང་པ་ལ། མིའི་ལུང་པ་ལས་དམའ་བ། ངན་འགྲོ། ངན་འགྲོ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་མར་ལྷུང་བཅུག་པ་ཡིན། ལྷུང་བཅུག་པ་ཡིན་དུས་དེ་ནི་ལྟུང་བ་ཟེར་བཏགས་བཞག་པ་རེད། རེད་བ། འདི་ལྟ་བུ་ལྟུང་བ་ཟེར་ན་དང་པོར་ཁྲིམས་བཞག་གི་རེད་བ། སངས་རྒྱས་ཀྱིས། སངས་རྒྱས་ཀྱིས་དགེ་སློང་དགེ་ཚུལ་རབ་བྱུང་རྣམས་ལ་ཁྲིམས་ཅིག་བཞག་པ་རེད། ཁྱེད་རང་ཚོ་ཕྱི་དྲོའི་ཁ་ཟས་ད་ཕྱིན་ཆད་ཟ་ཆོག་གི་མེད་ད་ཟེར་ཁྲིམས་བཞག་པ་རེད་བ། ད་དེ་ནི། གལ་སྲིད་དགེ་སློང་དགེ་ཚུལ་རབ་བྱུང་གཅིག་གིས་ད་དགོང་དག་ཕྱི་དྲོའི་ཁ་ཟས་ཟ་བཞག་པ་ཡིན་ན་ཟེར་བ་རེད། ཨ་ནི་དེ་ཕོག་གི་ཡོད་རེད་ད། ལྟུང་བ་ཅིག་ཕོག་གི་ཡོད་རེད། སངས་རྒྱས་ཀྱི་བཀའ་དང་འགལ་བའི་ཉེས་པ་ཅིག་ཕོག་གི་ཡོད་རེད་བ། ཉེས་པ་དེ་མིང་ལ་ལྟུང་བ་ཟེར་བཏགས་ཀྱི་རེད། ལྟུང་བ་ཟེར་ན་ག་རེ་བྱས་ག་རེ་བྱས་ལྟུང་བ་བཏགས་བཞག་པ་རེད་ཟེར། འཐུང་རྒྱུ་འཐུང་ཡ་ནི་མ་རེད། ཨ་ནི་ག་རེ་ཟ་ཡ་ནི་མ་རེད། ག་རེ་བྱས་ལྟུང་བ། འདི་ལྟུང་བ་དེ་འཐུང་ཡ་གི་སྐད་ཆ་མ་རེད། ཨ་ནི་སངས་རྒྱས་ཀྱི་བཀའ་དང་འགལ་བའི་ཉེས་པ་དེ་བྱས་བཞག་པ་ཡིན་ན། ད་ལྟ་ང་རང་ཚོ་བསྡད་ས་མིའི་ལུང་པ་འདི་ལས་འོག་ཏུ་ཡོད་པ། འོག་ཏུ་ཡོད་དམའ་བ་ཡོད། རང་བསྡད་སའི་མིའི་ལུང་པ་དེ་ལས་དམའ་བ་ཡོད་ས་དུད་འགྲོའི་ལུང་པ། ཡི་དྭགས་ཀྱི་ལུང་པ། དམྱལ་བའི་ལུང་པ་ལ་མར་དེ་ནས་མར་ལྷུང་བཅུག་པ་རེད། ཟག་བཅུག་པ་ཡིན་དུས་ཨ་ནི་སངས་རྒྱས་ཀྱི་བཀའ་དང་འགལ་བའི་ཉེས་པ་དེ་ལ་ལྟུང་བ་ཟེར་མིང་བཏགས་བཞག་པ་རེད། བྱས་ཙང་ད་སོ་སོ་ལ་ནུས་པའི་ང་རྒྱལ་འདྲ་བོ་ཞེ་དྲག་སྤོབས་པ། ནུས་པའི་སྤོབས་པ་འདྲ་བོ་ཆེན་པོ་ཞེ་དྲག་མེད། ཨ་ནི་ཐེབས་ཆག་ཅིག་མ་གཏོགས་སྤོབས་པ་ཐེབས་ཆག་ཅིག་མ་གཏོགས་མེད་པ་ཡིན་ན་ཟེར་བ་རེད། ལྟུང་བ་ཆུང་ངུའང་ཟེར་དུས་ག་ན། ཨ་ནི་དེ་ནས་ཕྱི་དྲོའི་ཁ་ཟས་ཟ་བ་ལྟ་བུའི། ཕྱི་དྲོའི་ཁ་ཟས། ཕྱི་དྲོའི་ཁ་ཟས་ཟ་བ་ལ་བརྟེན་ནས་བྱུང་བའི་ལྟུང་བ་ཆུང་ཆུང་། ཕྱི་དྲོའི་ཁ་ཟས་ཟ་བ་ལ་བརྟེན་ནས་བྱུང་བའི་ལྟུང་བ་ཆུང་ཆུང་ལྟ་བུས་ཀྱང་རང་ལ་གནོད་པ་བྱེད་ཀྱི་རེད་ཟེར་བ་རེད། ད་དེ་དུས་ལྟུང་བ་ཆུང་ཆུང་གིས་བརྙས་བཅོས་བྱེད་ཀྱི་རེད་ཟེར་བ་རེད། ལྟུང་བ་ཆུང་ཆུང་བརྙས་བཅོས་བྱས་པ་རེད་ཟེར་ན་རང་ལྟུང་བ་ཆུང་ཆུང་དེ་སྤང་ཐུབ་ཀྱི་མ་རེད་ཟེར་བ་རེད། ལྟུང་བ་ཆུང་ངུ་གནོད་པར་བྱེད་ཟེར་དུས་ལྟུང་བ་ཆུང་ཆུང་དེ་ཚོ་གིས་རང་ལ་བརྙས་བཅོས་བྱེད་ཀྱི་རེད་ཟེར་བ་རེད། དེ་ག་རེ་ཟེར་བ་རེད། ལྟུང་བ་ཆུང་ཆུང་རང་ལ་བརྙས་བཅོས་བྱེད་པ་ཟེར་ན་ལྟུང་བ་ཆུང་ཆུང་གིས་རང་ལ་དཀའ་ངལ་སྤྲད་ཀྱི་རེད་ཟེར་བའི་དོན་དག་འདྲ་བོ་དེ་རང་གིས་རང་ལ་ད་ནུས་པའི་སྤོབས་པ་འདྲ་བོ་དེ་ཞེ་དྲག་མེད་པ་ཡིན་དུས་ལྟུང་བ་ཆུང་ཆུང་དེ་ཚོ་ཡང་བྱེད་དགོས་ཐུག་གི་རེད་ཟེར་བའི་དོན་དག་རེད། ད་དཔེར་ན་དེ་ནས་ག་སོ་རེད། ཁྭ་ཏ་གིས་དེ་སྦྲུལ་ཤི་བའི་ཤི་རོ་དེ་བརྙས་བཅོས་ཀྱི་སྒོ་ནས་ཟ་བ་བཞིན་དུ། ད་ཁྭ་ཏ་དང་འདྲ་བ་དེ་ལྟུང་བ་ཆུང་ཆུང་། ཨ་ནི་སྦྲུལ་ཤི་བའི་རོ་དང་འདྲ་བ་དེ་ང་རང་ཚོ་གི་སེམས་ཀྱི་སྤོབས་པ་ཆུང་ཆུང་དེ་རེད། ང་རང་ཚོ་ལ་སེམས་ཀྱི་སྤོབས་པ་དེ་ཆུང་ཆུང་ཡོད་པ་ཡིན་ན། ཨ་ནི་སྐྱོན་ཆུང་ཆུང་དེ་ཚོ། དཔེར་ན་རྐང་གནད་འགག་ཆུང་ཆུང་དེ་ཚོ་ཡང་ང་ཚོས་བྱེད་མི་ཐུབ་པ་འདྲ་བོ་ཆགས་འགྲོ་གི་རེད་ཟེར་བ་རེད། འོ་དེ་རེད། བྱས་ཙང་དེ་ཡིན་དུས་གང་ལ་སེམས་ཀྱི་སྤོབས་པ་འདྲ་བོ་དེ་ཆེན་པོ་དགོས་ཀྱི་རེད་ཅེས་པ་རེད། ནུས་པའི་ང་རྒྱལ། ནུས་པའི་ང་རྒྱལ་ཟེར་ན་ད་གིན་ཞུས་པ་ནང་བཞིན་རེད། ད་སྤང་བྱ་འདོད་ཆགས་ལ་སོགས་པ་ཐམས་ཅད་ངས་བཅོམ་ཐུབ། སྤང་བྱ་འདོད་ཆགས་ལ་སོགས་པ་རྣམས་ཀྱིས་ང་བཅོམ་ཐུབ་ཀྱི་མ་རེད་བསམ་བསམ་གྱི་སྤོབས་པ་དེ་ལ་དེ་ནི་ནུས་པའི་ང་རྒྱལ་ཟེར་བ་རེད། འདི་ནུས་པའི་ང་རྒྱལ་དེ་ཞེ་དྲག་མེད་པར་ཐབས་སྐྱོ་པོ་འདྲ་ཡིན་ན་ཨ་ནི་སྤང་བྱ་ཆུང་ཆུང་དེ་ཚོ་གིས་བརྙས་བཅོས་བྱེད་ཀྱི་རེད་ཟེར་བ་རེད། བྱེད་ཀྱི་རེད་ཅེས་པ་རེད། ཞུམ་བཅས་རྩོལ་བ་དོར་བ་ལ། ཕོངས་ལས་ཐར་བ་ཡོད་དམ་ཅི་ཟེར་ན། ཞུམ་བཅས་རྩོལ་བ་དོར་བ་ཟེར་དུས། དེ་ནས་ཉོན་མོངས་སྤོང་བའི་སྐབས་སུ་ཟེར་རེད། སྤང་བྱ་ཉོན་མོངས་སྤོང་བའི་སྐབས་སུ་ཞུམ་བཅས་ཟེར་ན་དཔེ་དེ་རུ་ཞུམ་བཅས་ཟེར་ན། སྤོབས་པ་མར་ཞུམ་ནས་སྤོབས་པ་ཆུང་ཆུང་ཆགས། ཞུམ་བཅས་ཟེར་ན་འདོད་ཆགས་པ་ཉོན་མོངས་སྤོང་བའི་སྐབས་སུ། ཞུམ་བཅས་ཟེར་ན་སེམས་ཀྱི་སྤོབས་པ་དེ་མར་ཞེ་པོ་ཅིག་མར་ཆུང་དུ་ཕྱིན། སེམས་ཀྱི་སྤོབས་པ་དེ་ཆུང་ཆུང་ཆགས། རྩོལ་བ་དོར་བ་ཟེར་ན། ལུས་ངག་ཡིད་གསུམ་གྱི་ཨ་ནི་ལག་ལེན་དེ་ཡང་མེད་པ་བྱས། སེམས་ཀྱི་སྤོབས་པ་ཡང་ཆུང་ཆུང་ཆགས། ལུས་ངག་གི་ལག་ལེན་ཡང་མེད་པ་ཆགས་སོང་བ་ཡིན་ན་ཟེར་བ་རེད། དེ་ནི་ཕོངས་ལས་ཐར་བ་ཡོད་དམ་ཅི་ཟེར་ན། དཀའ་ངལ་ལས་ཉོན་མོངས་པའི་དཀའ་ངལ་ལས་ཐར་བ་ཡོད་རེད་པས། ཡོད་མ་རེད་ཟེར་བ་རེད། ཉོན་མོངས་པའི་དཀའ་ངལ་ལས་ཐར་དགོས་ཀྱི་འདུག་ན། སྤོབས་པ་ཆེན་པོ་དགོས་རེད། ཨ་ནི་ལུས་ངག་གི་ཨ་ནི་ལག་ལེན་འབད་རྩོལ་ཆེན་པོ་དགོས་ཀྱི་རེད་ཟེར་བ་རེད། ལུས་ཀྱི་དང་ངག་གི་འབད་རྩོལ་མེད། སེམས་ཀྱི་སྤོབས་པ་མེད་བསྡད་པ་ཡིན་ན་དཀའ་ངལ་ལས་ཐར་ཡས་ཡོད་མ་རེད་ཟེར་བ་རེད། འདི་ནམ་རྒྱུན་ང་རང་ཚོའི་རེད་བ། ནམ་རྒྱུན་ང་རང་ཚོའི་ལས་ཀ་ག་འདྲ་བྱས་ནས་སྤོབས་པ་ཆེན་པོ་བྱས། ཨ་ནི་ལུས་ངག་གཉིས་ཀྱི་རྒྱབ་རྟེན། སེམས་ཀྱི་སྤོབས་པ་ལུས་ངག་གི་རྒྱབ་རྟེན་ཐོག་ནས་ཨ་ནི་ལས་ཀ་ཅིག་བྱས་པ་ཡིན་ན་ལས་ཀ་དེ་འགྲུབ་ནས་དཀའ་ངལ་དེ་ཐར་གྱི་ཡོད་རེད། དེ་འདྲས་མ་བྱས་པ་བྱས་བྱེད་ཐུབ་ས་མ་རེད་བསམ་ནས་སེམས་ཀྱི་སྤོབས་པ་དེ་ཆུང་ཆུང་བཟོས། ཨ་ནི་རྩོལ་བ་དོར་བ་ཟེར་ལུས་དང་ངག་གཉིས་ཀྱི་ལག་ལེན་ཡང་རྒྱབ་རྟེན་ལ་མེད་པ་བྱས་བསྡད་བསྡད་པ་ཡིན་ན་ཟེར་བ་རེད། ཨ་ནི་ཕོངས་ལས་ཐར་བ་ཡོད་དམ་ཅི་ཟེར་ན། ཉོན་མོངས་པའི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་དཀའ་ངལ་ལས། ཕོངས་པ་ཟེར་ན་དཀའ་ངལ་རེད། དེ་ལས་ཐར་བ་ཡོད་རེད་པས། ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་གང་ལ་ང་རྒྱལ་རྩོལ་བ་བསྐྱེད་ནས་ནི་ཟེར། ང་རྒྱལ་རྩོལ་བ་བསྐྱེད་པས་ནི་ཟེར། བྱས་ཙང་ང་རྒྱལ་ཟེར་ན་སེམས་ཀྱི་སྤོབས་པ་དེ་ཆེན་པོ་བཟོས། དེ་དང་མཉམ་དུ་རྩོལ་བ་ཟེར་ན་སྦྱོར་བ་ལག་ལེན་དེ་ཨ་ནི་བསྐྱེད་པ་ཟེར་ན་མཉམ་དུ་ཁྱེར་བ་ཡིན་ན་ཟེར་བ་རེད། ཁྱེར་བ་ཡིན་ན། སྤང་བྱ་ཆེན་པོ་ཡང་ཐུབ་པར་དཀའ་ཟེར་ན། ཨ་ནི་སྤང་བྱ་ཆུང་ཆུང་དེ་ཕར་བཞག་སྤང་བྱ་ཆེན་པོ་དེ་ཚོ་ཡང་ང་ཚོ་ཚུར་གླགས་འཁེལ་གྱི་མ་རེད་ཟེར་བ་རེད། སྤང་བྱ་ཆེན་པོ་དེ་ཚོ་གི་སྤང་བྱ་ཆེན་པོ་འདོད་ཆགས་ལྟ་བུ། སྤང་བྱ་ཆེན་པོ་ཞེ་སྡང་ལྟ་བུའི། ད་སྤང་བྱ་ཆེན་པོ་གཏི་མུག་ལྟ་བུས་ཀྱང་ང་ཚོ་ཚུར་གླགས་འཁེལ་གྱི་མ་རེད་ཅེས་པ་རེད། བྱས་ཙང་ང་རྒྱལ་རྩོལ་བ་བསྐྱེད་པས་ནི་ཟེར་དུས་སེམས་ཀྱི་ང་རྒྱལ་དང་། ཨ་ནི་རྩོལ་བ་ཟེར་ན་སྦྱོར་བ་རེད། ལུས་ངག་གི་སྦྱོར་བ། ཨ་ནི་ལག་ལེན་གཉིས་པོ་བསྐྱེད་ཟུང་འབྲེལ་དུ་མཉམ་དུ་བསྐྱེད་པ་ཡིན་ན། སྤང་བྱ་ཆེན་པོ་དེ་ཚོ་ཡང་ང་ཚོ་གླགས་འཁེལ་གྱི་མ་རེད་ཅེས། སྤང་བྱ་ཆེན་པོ་རྣམས་ཀྱིས་ཀྱང་ང་ཚོ་ཚུར་ཐུབ་པར་དཀའ་བ་ཡིན་ཟེར་བ་རེད། དེ་བས་སེམས་ནི་བརྟན་པ་ཡིས། ལྟུང་བ་རྣམས་ནི་གཞོམ་བྱ་སྟེ། བདག་ནི་ལྟུང་བས་ཕམ་བྱས། བདག་ནི་ལྟུང་བས་ཕམ་བྱས་ན། ཁམས་གསུམ་རྒྱལ་འདོད་བཞད་གད་འགྱུར་ཞེས་པ་སྟེ་ཟེར་བ་རེད། རྒྱུ་མཚན་དེ་འདྲ་བས་ཀྱང་སེམས་ཅན་ཟེར་འདི་ཀམ་པུ་ཊར་པར་མ་དེ་བེད་སྤྱོད་བྱེད་དགོས་ན་སེམས་ཅན་མ་རེད། སེམས་ཉིད་རེད། ཅེས་ནས་དེ་ནི་གཞན་དག་ཡིན་ན་དེ་འགྲིག་སྡོད་ཀྱི་རེད། ཕལ་ཆེར་དེ་བས་ཟེར་དུས་ག་ལ་རྒྱུ་མཚན་དེ་བས་ཡིན་ན། སེམས་ནི་བརྟན་པ་ཟེར། སེམས་ནི་བརྟན་པ་ཟེར་ན་ད་སྤོབས་པ་ཆེན་པོ་དགོས་ཀྱི་རེད་ཟེར་བ་རེད། དེ་ནི་སེམས་ནི་བརྟན་པ་ཡིས་ཟེར་ན་སྤོབས་པ་ཆེན་པོའི་སྒོ་ནས། སེམས་ནི་བརྟན་པ་ཟེར་ན་སྤོབས་པ་ཆེན་པོའི་སྒོ་ནས་ཨ་ནི་ད་སངས་རྒྱས་ཀྱི་བཀའ་དང་འགལ་བའི་སྐྱོན་ལྟུང་བ་རྣམས་གཞོམ་བྱ་ཟེར་ན་མེད་པར་བཟོས་བཞག་དགོས་རེད་ཟེར་བ་རེད། དེ་རེད། བདག་ནི་ལྟུང་བས་ཕམ་བྱས་ན། གལ་སྲིད་གང་ཟག་བདག་ནི་ལྟུང་བ་གིས་ཚུར་ཕམ་སོང་བ་ཡིན་ན་ཟེར་བ་རེད། དེ་ནི་རང་ཉིད་སྔོན་མ་བྱང་ཆུབ་སེམས་ལེན་པའི་སྐབས་སུ་ཁམས་གསུམ་རྒྱལ་བར་འདོད་པ། ཁམས་གསུམ་རྒྱལ་བར་འདོད་པ་ཟེར་ན་ཁམས་གསུམ་སྤངས་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་ཁས་ལེན་དེ་བྱེད་པ་ལ། བཞད་གད་འགྱུར་ཟེར་ན་མི་གཞན་དག་བསམ་བློ་གཏོང་མཁན་དེ་ཚོ་ཧ་གོ་སོང་ན་གད་མོ་ཤོར་ཡོང་གི་རེད་ཅེས་པ་རེད། ཁས་ལེན་ཆེན་པོ་ཞེ་པོ་ཅིག་ཁས་ལེན་སྡོམ་པ་གང་ལ་ལག་ལེན་ཨ་ནི་མཐོ་གང་ཙམ་མེད་པ་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། ཨ་ནི་ཁས་ལེན་དང་ལག་ལེན་གཉིས་པོ་དེ་མ་མཐུན་པ་ཆགས་འགྲོ་གི་ཡོད་རེད། བྱས་ཙང་ཁས་ལེན་རྒྱ་ཆེན་པོ་བྱས་པ་དེ་གལ་སྲིད་བདག་ནི་ལྟུང་བ་གིས་ཚུར་ཕམ་སོང་ན། དེ་ནས། ལྟུང་བ་གིས་ཚུར་ཕམ་སོང་ན་དེ་ནི་ཁམས་གསུམ་རྒྱལ་འདོད་ཟེར་ན། ཁམས་གསུམ་ཟེར་ན་གཟུགས་ཁམས། འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས་གསུམ། ཡང་ན་ས་འོག་ས་སྟེང་ས་བླ་གསུམ། ང་རང་ཚོ་སངས་རྒྱས་དུས་གང་ལ་ཁམས་གསུམ་པོ་དེ་རྒྱལ། ཁམས་གསུམ་པོ་དེ་གི་ལ། ཁམས་གསུམ་ན་ཡོད་པའི་འདོད་ཆགས་ཞེ་སྡང་གཏི་མུག་ཚོ་གི་སྐྱོན་དེ་ཚོ་ལས་རྒྱལ། དེ་ཚོ་སྤངས། ཨ་ནི་སངས་རྒྱས་གོ་འཕང་ཐོབ་འདོད་ཡོད་རེད་བ། མདོར་ན་ཁམས་གསུམ་རྒྱལ་འདོད་ཟེར་ན། ཨ་ནི་འཁོར་བ་སྤོང་འདོད་ཟེར་བ་རེད། འཁོར་བ་སྤོང་འདོད། ཁམས་གསུམ་ལ་རྒྱལ་བར་འདོད་པ་ཟེར་ན་འཁོར་བ་སྤོང་བར་འདོད་པ། འཁོར་བ་སྤངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་ཨ་ནི་ཁས་ལེན་བྱེད་པ་དེ། ཁས་ལེན་བྱེད་པ་དེ་ཨ་ནི་ཁས་ལེན་དང་ལག་ལེན་མ་མཐུན་པ་རེད། ཁས་ལེན་རྒྱུ་དང་ལག་ལེན་གཉིས་དེ་མ་མཐུན་པ་ཡིན་དུས་ཨ་ནི་མི་མཁས་པས་ཧ་གོ་སོང་ན་བཞད་གད་འགྱུར་ཟེར་གད་མོ་ཤོར་གི་རེད་ཟེར་བ་རེད། འོ་འདི་བར་དུ་དེ་བཤད་པ་རེད། གང་ཟེར་བ་རེད། ཨ་ནི་གཉེན་པོའི་ད། མ་རེད། ང་རྒྱལ་བརྟན་པར་རིག་པ་ཟེར་ཏེ་བརྟན་པར་རིག་པ་ཟེར་བཤད་པ་རེད། ད་གཉིས་པ་གཉེན་པོའི་ང་རྒྱལ་ཟེར་ཏེ་བཤད་པ་རེད་བ། གཉེན་པོའི་ང་རྒྱལ་ཟེར་ད་ལྟ། སྤོབས་པ་ཆུང་མ་ཆུང་ཟེར་གཉེན་པོའི་ང་རྒྱལ་དེ་བཤད་པ་རེད། བདག་གིས་ཀུན་ལས་རྒྱལ་བྱས་ཏེ། བདག་ལས་སུ་ཡང་རྒྱལ་མི་བྱ། རྒྱལ་བ་སེང་གེའི་སྲས་དག་གི། ང་རྒྱལ་འདི་ལ་གནས་པར་བྱ། ཞེས་པ་སྟེ་ཟེར་བ་རེད། ད་ད་གིན་ཞུས་པ་ནང་བཞིན་རེད། ནུས་པའི་ང་རྒྱལ་དེ་བཤད་ཀྱི་འདུག་བ། གཉེན་པོའི་ང་རྒྱལ་གྱི་རང་བཞིན། ད་གཉེན་པོའི་ང་རྒྱལ་དེ་ནུས་པའི་ང་རྒྱལ་རེད། འདི་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཅེས་བཤད། འདིའི་རང་བཞིན་དེ་བཤད་ཀྱི་ཡོད་རེད། བདག་གིས་ཀུན་ལས་རྒྱལ་བྱ་སྟེ། གང་ཟག་བདག་གིས་འདོད་ཆགས་ལ་སོགས་པའི་སྤང་བྱ་ཀུན་ལས་རྒྱལ་བར་བྱ། གང་ཟག་བདག་གིས་འདོད་ཆགས་ལ་སོགས་པའི་སྤང་བྱ་ཀུན་ལས་རྒྱལ་བར་བྱ་ཟེར་ན། ངས་སྤང་བྱ་ཐམས་ཅད་ཕར་བཅོམ་ཐུབ་ཟེར་བ་རེད། ཕར་བཅོམ་ཐུབ་པ་བྱས། བདག་ལས་སུ་ཡང་རྒྱལ་མི་བྱ་ཟེར་དུས། གང་ཟག་བདག་ལས་འདོད་ཆགས་ལ་སོགས་པའི་སྤང་བྱ་སུ་ཡང་རྒྱལ་བར་མི་བྱ། འདི་ག་རེ་ཟེར་བ་ཟེར་ན། སྤང་བྱ་གིས་ང་ནམ་ཡང་དེ་ནི་བཅོམ་མི་ཐུབ་པ། ད་ངས་སྤང་བྱ་བཅོམ་དགོས་རེད་མ་གཏོགས་སྤང་བྱས་ང་ནམ་ཡང་བཅོམ་མི་ཐུབ་པ། དེ་འདྲའི་གི་སེམས་ཀྱི་སྤོབས་པ་དེ་ལ་དེ་ནུས་པའི་ང་རྒྱལ་ཟེར་གི་རེད་ཞེས་པ་རེད། བྱས་ཙང་འདི་ནས་བཤད་ཀྱི་འདུག་ནུས་པའི་ང་རྒྱལ་ཟེར་ན། བདག་གིས་ཀུན་ལས་རྒྱལ་བྱ་སྟེ་ཟེར་ན་གང་ཟག་བདག་གིས་སྤང་བྱ་ཀུན་ལས་རྒྱལ་བར་བྱ། རྒྱལ་བར་བྱ་སྙམ་པའི་སེམས་ཀྱི་སྤོབས་པ། དེ་ད་བདག་གིས་ཀུན་ལས་རྒྱལ་བར་བྱ་ཟེར་ན་ག་རེ་ཟེར་བ་ཟེར། ངས་འདོད་ཆགས་ལ་སོགས་པའི་སྤང་བྱ། འདོད་ཆགས་ལ་སོགས་པའི་ངས་རང་ལ་ཡོད་པའི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་སྐྱོན། གཞན་ལ་ཡོད་པའི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་སྐྱོན་ཐམས་ཅད་ངས་མེད་པར་བཟོ་དགོས་བསམ་བསམ་གྱི་སྤོབས་པ་བྱེད། བདག་ལས་སུ་ཡང་རྒྱལ་མི་བྱ་ཟེར་ན། གང་ཟག་ང་། དེ་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་སྤང་བྱ་འདོད་ཆགས་གཏི་མུག་གསུམ་སུས་ཀྱང་ང་བཅོམ་མི་ཐུབ་པ། ངས་བཅོམ་དགོས་རེད་མ་གཏོགས་ཁོ་ཚོས་ང་བཅོམ་མི་ཐུབ་པ། བྱེད་དགོས། བཅོམ་མི་ཐུབ་པའི་དེ་གནས་ཚུལ་གྱི་སྤོབས་པ་འདྲ་བོ་དེ་ལ་དེ་ནི་ནུས་པའི་ང་རྒྱལ་ཟེར་གྱི་རེད་ཅེས་པ་རེད། མདོར་ན་ཚིག་བསྡུས་བསྡུས་བཟོས་པས་ན། ངས་སྤང་བྱ་བཅོམ་ཐམས་ཅད་བཅོམ། སྤང་བྱས་ང་རྩ་ནས་བཅོམ་ཐུབ་མ་ཐུབ་པ་བྱེད་དགོས་བསམ་བསམ་གྱི་སེམས་ཀྱི་སྤོབས་པ་དེ་ལ་ཨ་ནི་ནུས་པའི་ང་རྒྱལ་ཟེར་དགོས་རེད་ཟེར་བ། བྱས་ཙང་དེ་འདྲའི་ནུས་པའི་ང་རྒྱལ་དེ་ལ་རྒྱལ་བའི་སྲས་བྱང་ཆུབ་སེམས་དཔའ་དག་གིས་ཟེར་བ། ད་བྱས་ཙང་ནུས་པའི་ང་རྒྱལ་དེ་འདྲ་ཅིག་ཟེར་བ་ཡིན་དུས། རྒྱལ་བའི་སྲས་བྱང་ཆུབ་སེམས་དཔའ་དག་ཟེར་རྣམས། དག་གིས་ཟེར་རྣམས་ཀྱིས། བྱས་ཙང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་། བརྩོན་འགྲུས་ཡར་རྒྱས་གཏང་དགོས་པ་ཡིན་དུས་ལེ་ལོ་སྤོང་དགོས་རེད། ལེ་ལོ་སྤོང་བར་བྱ་བའི་ཆེད་དུ་ནུས་པའི་ང་རྒྱལ་དེ་དགོས་ཀྱི་ཡོད་རེད། བྱས་ཙང་ནུས་པའི་ང་རྒྱལ་གོང་དུ་བཤད་པ་འདི་ལ་ནམ་རྒྱུན་ནས་གནས་པར་བྱ་ཟེར། ག་དུས་ཡིན་ན་ཡང་ད་སེམས་ཐོག་ལ་ཡོད་དགོས་རེད་ཟེར་བ་རེད། འོ་འདི་ད་གཉེན་པོའི་རང་བཞིན། གཉེན་པོའི་ང་རྒྱལ་གྱི་རང་བཞིན་ཟེར་ཏེ། ད་ནམ་རྒྱུན་ང་ཚོས་བཤད་ང་རྒྱལ་དེ་ད་སྨད་ར་བཏང་གི་ཡོད་རེད་བ། སྤང་བྱའི་ང་རྒྱལ་ལ་སྨད་པ་ཟེར་དོ། ས་བཅད་གསུམ་པ། འགྲོ་གང་ང་རྒྱལ་གྱིས་བཅོམ་སྟེ། ཉོན་མོངས་ང་རྒྱལ་ཅན་མ་ཡིན། ང་རྒྱལ་ཅན་འདྲའི་དབང་མི་འགྲོ། དེ་དག་ང་རྒྱལ་དགྲ་དབང་གྱུར། ཞེས་པ་སྟེ་ཟེར། དེ་ནས་རེད། འགྲོ་གང་། འགྲོ་བ་གང་ཞིག་ཟེར། སེམས་ཅན་འགྲོ་བ་གང་ཞིག་ཟེར་ན་སེམས་ཅན་གང་ཞིག་ལ་ཟེར་བ་གང་ཞིག་ཡང་ན་འགྲོ་བ་གང་ཞིག་སེམས་ཅན་གང་ཞིག་ཡོན་ཏན་ཡོད་པའི་ཐོག་ནས་ང་རྒྱལ་ཡོད་པ། དེ་ནས་ལོངས་སྤྱོད་ཡོད་པའི་ཐོག་ནས་ང་རྒྱལ་ཡོད་པ། དེ་ནས་ད་ནང་བཞིན་གཡོག་པོ་དང་གཡོག་མོ་ལ་སོགས་པ་ཡོད་པའི་ཐོག་ནས་ང་རྒྱལ་ཡོད་པ། ད་ནང་བཞིན་གཟུགས་མཛེས་པ་ལྟ་བུ་ཡོད་པའི་ཐོག་ནས་ང་རྒྱལ་ཡོད་པ། དེ་འདྲའི་ང་རྒྱལ་ཡོད་པ་ཡིན་ན་ཟེར་བ་རེད། དེ་ཡག་པོ་གང་ཡང་མ་རེད། དེ་སྤང་བྱའི་ང་རྒྱལ་དེ་རེད་ཟེར་བ་རེད། དེ་སྤང་བྱའི་ང་རྒྱལ་ཡིན་དུས་དེ་ནི་འགྲོ་བ་སེམས་ཅན་གང་ཡིན་པ་དེ་སྤང་བྱའི་ང་རྒྱལ་དེའི་འོག་ལ་ཤོར་སོང་བ་ཡིན་དུས་ང་རྒྱལ་གྱིས་བཅོམ་ཟེར་ན་དེ་དེའི་ང་རྒྱལ་དེའི་འོག་ལ་ཤོར་སོང་བ་རེད་ཅེས་པ་རེད། འགྲོ་གང་ང་རྒྱལ་གྱིས་བཅོམ་སྟེ་ཟེར་ན་འདི་དོན་དག་འདི་རེད། འགྲོ་གང་ང་རྒྱལ་གྱིས་བཅོམ་སྟེ་ཟེར་ན། ང་རྒྱལ་གྱི་དབང་དུ་འགྲོ་བ་སེམས་ཅན་རྣམས་བཅོམ། འགྲོ་བ་སེམས་ཅན་རྣམས་ལྷུང་འགྲོ་གི་རེད་ཅེས་པ་རེད། ང་རྒྱལ་དེ་དཔོན་པོ་འདྲ་བོ་ཆགས། འགྲོ་བ་སེམས་ཅན་རྣམས་དེའི་གཡོག་པོ་འདྲ་བོ་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ན་འགྲོ་བ། མདོར་ན་འགྲོ་གང་ང་རྒྱལ་གྱིས་བཅོམ་སྟེ་ཟེར་ན། འགྲོ་གང་ང་རྒྱལ་གྱིས་བཅོམ་ཟེར་ན་འགྲོ་བ་གང་ཞིག་ལ་ཨ་ནི། སྤང་བྱའི་ང་རྒྱལ་དེ་ཡོད་པ་ཡིན་ན་ཟེར་བ་རེད། ད་དོན་དག་འདི་ལབ་ན་འགྲིག་གི་རེད། འགྲོ་བ་སེམས་ཅན་གང་ཞིག་ལ་སྤང་བྱའི་ང་རྒྱལ་དེ་ཡོད་པ་ཡིན་ན་ཟེར་བ་རེད། དེ་ང་རྒྱལ་ཡོད་མཁན་མི་དེ་ད་ལྟ་ང་ཚོའི་གི་ནུས་པའི་ང་རྒྱལ་དེ་ཡོད་པ་དེ་རེད་པས་ཟེར་ན་འོ་མ་རེད་ཟེར་བ་རེད། ག་རེ་ཟེར་ན་ཁོ་ཉོན་མོངས་པའི་སྤང་བྱ། ཉོན་མོངས་པའི་སྤང་བྱར་གྱུར་པའི་ང་རྒྱལ་ཡོད་མཁན་དེ་རེད་ཟེར་བ་རེད། བྱས་ཙང་ང་རྒྱལ་བསྡུ་བ་དེ་རེད་ཟེར་བ་རེད། བྱས་ཙང་། ད་ལྟ་ཉོན་མོངས་པའི་སྤང་བྱར་གྱུར། སྤང་བྱ་ཉོན་མོངས་པར་གྱུར་པའི་ང་རྒྱལ་དེ་ཡོད་པ་ཡིན་ན། དེ་འདྲ་ཡོད་མཁན་དེ་ད་ལྟ་དཔུང་བཞིའི་ནང་གི་ང་རྒྱལ་ཅན་དེ་མ་ཡིན། དཔུང་བཞིའི་ནང་གི་ང་རྒྱལ་ཅན་དེ་མ་རེད་ཟེར། དཔུང་བཞིའི་ནང་ང་རྒྱལ་ཡོད་མཁན་དེ་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ། རྒྱུ་མཚན་ག་རེ་ཟེར་ན་ང་རྒྱལ་ཅན་དེ། ང་རྒྱལ་ཅན་ནི་དགྲའི་དབང་མི་འགྲོ་ཟེར། ང་རྒྱལ་ཅན་ཟེར་ན་དཔུང་བཞིའི་ནང་ལ་ཡོད་ཀྱོག་གི་ང་རྒྱལ་ཅན་གྱི་གང་ཟག་དེ་ནི་དགྲའི་དབང་མི་འགྲོ་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་འོག་ལ་འགྲོ་གི་མ་རེད་ཟེར་བ་རེད། དེ་དག་ཟེར་དུས་མི་འགྲོ་ལ་ཟེར་བ། དེ་དག་ཟེར་དུས་ད་སྤང་བྱའི་ང་རྒྱལ་ཡོད་མཁན་གྱི་མི་དེ་དག་ནི་ཟེར་བ་རེད། དེ་ནས་ང་རྒྱལ་དགྲ་དབང་གྱུར་ཟེར་ན། ཉོན་མོངས་པའི་ང་རྒྱལ་གྱིས། ཉོན་མོངས་པའི་ང་རྒྱལ་དགྲ་དང་འདྲ་བ་དེའི་འོག་ལ་འགྲོ་སོང་བ་རེད་ཟེར་བ་རེད། བྱས་ཙང་དེ་ནས་དེ་འདྲའི་གང་ཟག་དེ་ཚོ་དཔུང་བཞིའི་ནང་ལ་ཡོད་པའི་ང་རྒྱལ་ཡོད་མཁན་གྱི་མི་དེ་ཚོ་མ་རེད་ཟེར་བ་རེད། འོ་ན་ད་ཉོན་མོངས་པའི་ང་རྒྱལ་དེ་ཡོད་ན་སྐྱོན་ག་རེ་ཡོད་རེད་ཟེར་བ། སྐྱོན་ཆེན་པོ་ཡོད་རེད་ཟེར་བ། ད་སྨད་ར་བཏང་གི་འདུག་བ། ཉོན་མོངས་ང་རྒྱལ་གྱིས་གང་ན་ཟེར་དུས། སྤང་བྱའི་ཉོན་མོངས་དེ་ལ་ནམ་རྒྱུན་ནས་ང་ཚོ་བཤད་ཀྱི་སྤང་བྱའི་ཉོན་མོངས་དེ་ལ་ཉོན་མོངས་པའི་ང་རྒྱལ་ཟེར་དགོས་རེད་བ། ཨ་ནི་དེ་ཉོན་མོངས་ང་རྒྱལ་དེ་རྩ་ཉོན་ནང་ལ་ཡོད་རེད། རྩ་ཉོན་དྲུག་ནང་ལ། མདོར་ན་ཉོན་མོངས་ང་རྒྱལ་ཟེར་ན། སྤང་བྱ་ཉོན་མོངས་པ་ཡིན་པའི་ང་རྒྱལ་དེ་ཡོད་པ་ཡིན་ན། ང་རྒྱལ་དེ་ཡོད་པའི་རྐྱེན་གྱིས་ རང་གི་སེམས་དེ་ཁེངས་ཟེར། རང་གི་སེམས་དེ་ཡ་སྤོབས་པ་མཐོན་པོ་ཆགས་བསྡད་ཡོད་པ་ཡིན་ན་ཟེར། མདོར་ན་ང་རྒྱལ་ཟེར་དེ་སེམས་ཁེངས་པ་ཟེར་འདུག་བ། ང་རྒྱལ་ཟེར་ན་སེམས་ཁེངས་པ། སེམས་ཁེངས་པ་ཟེར་ན་སེམས་མཐོན་པོ་ཞེས་པའི་སྐད་ཆ་རེད། སེམས་མཐོན་པོ། ད་མཐོན་པོ་ཟེར་གྱི་རེད་བ། འདི་རྩིག་པ་དེ་མཐོ་པོ་ཞེ་པོ་འདུག་ཟེར་བའི་སྐད་ཆ་རེད། མཐོན་པོ། བྱས་ཙང་ཉོན་མོངས་ང་རྒྱལ་གྱིས་ཟེར་ན། སྤང་བྱ་ཉོན་མོངས་པའི་ང་རྒྱལ་གྱིས། ང་རྒྱལ་ཡོད་པའི་རྒྱུ་མཚན་གྱི་ཐོག་ནས་སེམས་ཁེངས་པ་ཟེར་ན་སེམས་ཀྱི་སྤོབས་པ་དེ་མཐོན་པོ་ཆགས་བསྡད་ཡོད་པ་ཡིན་ན་ཟེར་བ་རེད། ཨ་ནི་ཡག་པོ་གང་ཡང་མ་རེད་ཟེར་བ་རེད། ག་རེ་ཟེར་ན། ངན་འགྲོ་ང་རྒྱལ་གྱིས་ཁྲིད་ཅིང་། ངན་འགྲོ་ང་རྒྱལ་ཁྲིད་ཅིང་ཟེར་ན། དེ་ནི་ང་རྒྱལ་གྱིས་ཨ་ནི་སེམས་ཅན་དེ་མ་འོངས་པ་ན་ངན་འགྲོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་ཁྲིད་འགྲོ་གི་རེད་ཅེས་པ་རེད། ང་རྒྱལ་གྱིས་ངན་ལ་སྐྱོན། བྱས་ཙང་ང་རྒྱལ་དེའི་རྐྱེན་བྱས་ནས་མ་འོངས་པ་ན། ད་ལྟ་ང་རྒྱལ་ཡོད་མཁན་མི་དེ་མ་འོངས་པ་ན་ང་རྒྱལ་ཁོའི་རྐྱེན་བྱས་ནས་དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་ཁྲིད་འགྲོ་གི་རེད་ཟེར་བ་རེད། ད་ཁྲིད་འགྲོ་མཁན་དེ་ང་རྒྱལ་རེད། ཁྲིད་ས་དེ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་རེད། བྱས་ཙང་སྐྱོན་ཆེན་པོ་ཅིག་རེད་ཟེར་བ་རེད། དེ་ཡིན་དུས་ད་དམྱལ་བ་ལ་སྐྱེ་བ་ལེན། ད་ལྟ་ང་རྒྱལ་ཡོད་པའི་རྐྱེན་གྱིས། ད་ལྟ་ང་རྒྱལ་ཡོད་པའི་རྐྱེན་གྱིས་མ་འོངས་པ་ན་དམྱལ་བ་ལ་སྐྱེ་བ་ལེན། ཡི་དྭགས་ལ་སྐྱེ་བ་ལེན། དུད་འགྲོ་ལ་སྐྱེ་བ་ལེན་གྱི་རེད་ཟེར་བ་རེད། དེ་ནས་སྐྱེ་བ་ལེན་ནས་འབྲས་བུ་སྡུག་ཅག་མྱོང་། དེ་ནས་དགའ་རོགས་བྱས་ནས་རླུང་རྟ་དེ་རྒྱུགས་ནས། མིའི་སྐྱེ་བ་ལེན་པ་ཡིན་ན་ཡང་ཟེར། མིའི་སྐྱེ་བ་ལེན་པ་ཡིན་ན་ཡང་། མིའི་དགའ་སྟོན་བཅོམ་ཟེར་ན། མིའི་དགའ་སྟོན་བཅོམ་ཟེར་ན་སྔོན་མ་ང་རྒྱལ་བྱས་པ་དེའི་རྐྱེན་བྱས་ནས་སེམས་སྐྱིད་པོ་རྩ་ནས་ཡོང་གི་མ་རེད་ཞེས་པའི་དོན་དག་རེད། མིའི་དགའ་སྟོན་བཅོམ་པ་ཟེར་ན། ད་ལྟ་ཨ་ནི་ང་རྒྱལ་བྱས་ནས། དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་མར་ཕྱིན། དེ་ནས་འབྲས་བུ་སྡུག་བསྔལ་མྱོང་། དེ་ནས་རླུང་རྟ་རེ་རྒྱུགས་ནས་མིའི་སྐྱེ་བ་ལེན་པ་ཡིན་ན་ཡང་ཟེར་བ་རེད། ད་ལྟ་ང་རྒྱལ་བྱས་པ་དེའི་རྐྱེན་བྱས་ནས་མ་འོངས་པ་མིའི་སྐྱེ་བ་ལེན་པ་ཡིན་ན་ཡང་མིའི་དགའ་སྟོན་བཅོམ་ཟེར་ན་སེམས་སྐྱིད་པོ་རྩ་བ་ནས་ཡོང་གི་མ་རེད་ཟེར་བ་རེད། ད་ལྟ་ང་ཚོ་སེམས་མ་སྐྱིད་པ་ཤུགས་ཆེན་པོ་ཡོད་ན་སྔོན་མ་ང་རྒྱལ་བྱས་པ་དེ་ཡིན་ས་རེད་བ། དེ་རེད། དེ་ནས་གཞན་གྱི་ཟན་ཟས་བྲན་ཟེར་ན། གཞན་གྱི་དེ་ནས་ཁ་ལག་ལྷག་མ་ཟ་མཁན་གྱི་བྲན་ལ་སྐྱེ་འགྲོ་རེད་ཟེར་བ་རེད། ད་ལྟ་ད་ཚེ་འདི་ལ་ང་རྒྱལ་བྱས་བསྡད་པ་ཡིན་ན་མ་འོངས་པ་ན་ཨ་ནི་འབྲས་བུ་ག་འདྲ་ཡོང་གི་རེད་ཟེར་ན། དེ་ནི་ད་ལམ་སང་ད་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་འགྲོ་གི་རེད་དེ། ཨ་ནི་དེ་ནས་ཡང་ཐར་སོང་ན་མི་ལ་སྐྱེ་བ་ལེན་པ་ཡིན་ན་ཡང་གཞན་གྱི་ཟན་ཟ་བ། གཞན་གྱི་ཟན་ཟ་བའི་བྲན་ཟེར་ན། གཞན་གྱི་ཁ་ལག་ལྷག་མ་ཟ་མཁན་གྱི་གཡོག་པོ་ནང་ལ་སྐྱེ་བ་ལེན་གྱི་རེད་ཞེས་པ་རེད། དེ་ནས་གླེན་པ། དེ་ནས་གླེན་པ་ཟེར་དུས་མི་ལྐུགས་པ་འདྲ་བོ་རེད་བ། བླང་དོར་མི་ཤེས་པའི་མི་གླེན་པ་དེ་འདྲས། ད་གླེན་པ་དང་ལྐུགས་པ་གཉིས་པོ་དེ་འདྲ་བོ་འདྲ་ཡོད་རེད་བ། ད་ཡིན་ནའི་གླེན་པ་དེ་ཁ་གྲག་ཤེས་མཁན་མི་ལྐུགས་པ་ཟེར་དུས་ཁ་གྲག་མི་ཤེས་མཁན་རེད། ལྐུགས་པ་དེ་གིས་ཞེ་པོ་ཞེ་པོ་བླང་དོར་སྐོར་ཤེས་ཀྱི་མ་རེད་བ། ད་རེས་དེ་མི་གླེན་པ་ཟེར་དེ་རེད། ནམ་རྒྱུན་ང་ཚོའི་མི་ཏོག་ཙམ་བྱེད་སྟངས་འགྲོ་སྟངས་མི་ཤེས་མཁན་མི་གླེན་པ་ཅིག་རེད་བ། བྱས་ཙང་ཚེ་འདི་ལ་ང་རྒྱལ་བྱས་པ་ཡིན་ན་སྐྱེ་བ་ཕྱི་མ་ལ་དང་པོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་སྐྱེ་བ་ལེན། དེ་ནས་དེའི་འབྲས་བུ་སྡུག་བསྔལ་མྱོང་། དེ་གལ་སྲིད་རླུང་རྟ་རྒྱུགས་ནས་མིའི་སྐྱེ་བ་ལེན་པ་ཡིན་ན་ཡང་མི་གླེན་པ་དེ་འདྲའི་སྐྱེ་བ་ལེན་གྱི་རེད་ཟེར་བ་རེད། ཨ་ནི་མི་སྡུག་ཟེར་དུས་ད་ག་ནང་བཞིན་ད་ལྟ་ཚེ་འདི་ལ་ང་རྒྱལ་བྱས་པ་ཡིན་ན་སྐྱེ་བ་ཕྱི་མ་ལ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་སྐྱེ། དེ་ནས་འབྲས་བུ་མྱོང་། གལ་སྲིད་མི་ལ་སྐྱེ་བ་ལེན་པ་ཡིན་ན་ཡང་མི་སྡུག་ཟེར་ན་གཟུགས་པོ་ཧ་ཅང་གི་མདོག་སྐྱོ་པོ་དེ་འདྲ་ལ་སྐྱེ་བ་ལེན་གྱི་རེད་ཟེར་བ་རེད། བྱས་ཙང་གཟུགས་མཛེས་པོ་ཡོད་པ་དེ་སྐྱེ་བ་སྔོན་མའི་ང་རྒྱལ་མ་བྱས་པའི་འབྲས་བུ་ཡང་ཡིན་ས་རེད་བ། ཨ་ནི་ད་ནི་ལུས་ཉམ་ཆུང་ཟེར་དུས་ད་ཚེ་འདི་ལ་ང་རྒྱལ་བྱས་ཏེ་བས་སྐྱེ་བ་ཕྱི་མ་ལ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་སྐྱེ། དེ་ནས་དེའི་སྐབས་སུ་སྡུག་བསྔལ་མྱོང་། གལ་སྲིད་མི་ལ་སླེབས་པ་ཡིན་ན་ཡང་ཉམ་ཆུང་ཟེར་ན་ལུས་ཀྱི་ཤུགས་འདྲ་པོ་དེ་ལུས་ཀྱི་སྟོབས་འདྲ་པོ་དེ་དཔེ་མི་སྲིད་ཀྱི་ལུས་སྟོབས་སྐྱོ་པོ་དེ་འདྲའི་ལམ་སང་རིལ་ཆོག་ཆོག་དེ་འདྲའི་གི་ཨ་ནི་ལུས་དེ་འདྲའི་སྐྱེ་བ་ལེན་གྱི་རེད་ཟེར་བ་རེད། ལུས་ཉམ་ཆུང་ཟེར་ནས་ད་ཡིན་གཅིག་མིན་གཅིག་དེ་ག་སོ་རེད། མིའི་ལུས་བྱས་ཏེ་ལུས་ཉམ་ཆུང་ཡོང་གི་རེད་བ། སྲོག་ཆགས་ལ་སོགས་པ་དེ་འདྲས་ཡོང་གི་རེད། ལུས་ཉམ་ཆུང་དེ་འདྲས་ཡོང་གི་རེད་ཅེས་པ་རེད། ཐམས་ཅད་དུ་ནི་བརྙས་པར་འགྱུར་ཟེར་བ་ད། ཚེ་འདི་ལ་ང་རྒྱལ་བྱས་བསྡད་པ་ཡིན་ན་སྐྱེ་བ་ཕྱི་མ་ལ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་འགྲོ་དང་འགྲོ། དེ་ནི་དེའི་འབྲས་བུ་སྡུག་བསྔལ་མྱོང་། གལ་སྲིད་མི་ལ་སྐྱེ་བ་ཡིན་ན་ཡང་ཟེར། མི་ལ་སྐྱེ་བ་ཡིན་ན་ཡང་ཐམས་ཅད་དུ་ནི་བརྙས་པར་འགྱུར་ཟེར། ག་དུས་ཡིན་ན་ཡང་གཞན་དག་རང་ལ་བརྙས་བཅོས་བྱེད་ཀྱི་རེད་ཟེར་བ་རེད། ད་ག་དུས་ཡིན་ན་ཡང་རང་ལ་གཞན་གྱིས་བརྙས་བཅོས་བྱེད་ཀྱི་ཡོད་པ་ཡིན་ན་སྐྱེ་བ་སྔོན་མ་ང་རྒྱལ་བྱས་པའི་འབྲས་བུ་རེད་ཟེར་བ་རེད། དེ་འདྲས་རེད། དེ་ནས་ང་རྒྱལ་བྱེད་མཁན་དཀའ་ཐུབ་ཅན། ད་དེ་ནས་བྱས་ཙང་ང་རྒྱལ་ད་སྤང་བྱའི་ང་རྒྱལ་དེ་ལ་སྐྱོན་དེ་ཚོ་ཡོད་པ་ཡིན་དུས་ཁོ་མེད་པར་བཟོ་དགོས་འདྲ་པོ་རེད་ཟེར་བ་རེད། ང་རྒྱལ་གྱིས་ཁེངས་དཀའ་ཐུབ་ཅན་ཟེར། ད་ང་རྒྱལ་གྱིས་ཁེངས་པ། ང་རྒྱལ་གྱིས་ཁེངས་པ་ཟེར་དུས་བ་ལ། ང་རྒྱལ་གྱི་རྐྱེན་བྱས་ནས་སེམས་ཀྱི་སྤོབས་པ་འདྲ་པོ་དེ་ཡར་མཐོན་པོ་ཆགས་བསྡད་པའི་མི་དེ་ཚོ་དཀའ་ཐུབ་ཅན་ཟེར་ན། དེ་ནི་ཁོ་རང་ཚོ་གི་དཀའ་ངལ་འོག་ལ་ལྷུང་བསྡད་པ་ཅིག་རེད་ཟེར་བ་རེད། དཀའ་ཐུབ་ཅན་ཟེར་ན་དཀའ་ཐུབ་ཅན་ཟེར་ན་ཁོ་རང་ཚོ་ཡང་དེའི་དཀའ་ངལ་ནང་ལྷུང་བསྡད་མཁན་ཅིག་རེད་ཟེར་བ་རེད། ལྷུང་བསྡད་མཁན་ཅིག་ཡིན་དུས་དེ་ནི་དེ་འདྲའི་དཀའ་ངལ་ལ་ལྷུང་བསྡད་པ་དེ་ཡང་ ང་རྒྱལ་ཅན་དུ་གཏོགས་ཟེར་དུས། དེ་ནས་སྤང་བྱའི་ང་རྒྱལ་ཡོད་མཁན་གྱི་གྲངས་ཀ་ནང་ལ་བརྩི་དགོས་རེད་ཞེས་པ་རེད། ང་རྒྱལ་ཅན་དུ་གཏོགས་ཟེར་དུས་སྤང་བྱ་གི་ང་རྒྱལ་ཡོད་མཁན་གྱི་ཨ་ནི་མི་དེ་ཚོའི་གྲས་ལ་བཞག་དགོས་ཀྱི་ཡོད་རེད་ཟེར་བ། བཞག་དགོས་པ་ཡིན་དུས། དམན་པ་ཅི་འདྲ་ཡིན་པ་སྨོས། དམན་པ་ཅི་འདྲ་ཡིན་པ་སྨོས་སོ། ད་དམན་པ་ཅི་འདྲ་ཡིན་པ་སྨོས་དེ་ཚོ་ཨ་ནི་དམན་པ་ཅི་འདྲ་བ་ཟེར་ན་དངོས་གནས་དྲང་གནས་ཀྱི་སྙིང་རྗེའི་ཡུལ་དུ་གྱུར་པ་རེད་ཟེར་བ་རེད། དམན་པ་ཅི་འདྲ་ཡིན་པ་སྨོས་ཟེར། འདི་ཚོ་ཡག་པོ་གང་མ་རེད། དེ་འདི་ཚོ་དངོས་གནས་དྲང་གནས་ཀྱི་སྐྱོ་པོ་སྙིང་རྗེའི་ཡུལ་དུ་གྱུར་སོང་བ་དེ་འདྲ་རེད། བྱས་ཙང་ད་སྤང་བྱའི་ང་རྒྱལ་དེ་ལ་སྐྱོན་ཆེན་པོ་ཡོད་པ་ཡིན་དུས་རྒྱུན་དུ་མེད་པ་བཟོ་དགོས་རེད། ཆུ་ཁེངས་སོང་བ་རེད་ཟེར་དུས་དེ་ནི་ཆུ་དེ་ཧ་ཡང་སྟེང་ལ་མཐོ་པོ་ཆགས་ཡོང་བ་རེད་བ། དང་པོ་ཆུ་ཁེངས་ཧ་ཡང་སྟོང་པ་རེད་ཟེར་དགོས་རེད། དེ་ནས་ཆུ་བླུགས། ཆུ་ཕྱེད་ཀ་སླེབས་སོང་ན་དེ་ནི་ཁེངས་པ་ཟེར་གི་མ་རེད་བ། ཆུ་དེ་ཧ་ཡང་གི་ཁ་བར་དུ་ཏག་ཏག་ཡར་མཐོན་པོ་ཆགས་སོང་བ་ཡིན་ན། ཆུ་དེ་ཧ་ཡང་གི་ཁ་གི་བར་དུ་ཏག་ཏག་ཡར་མཐོན་པོ་ཆགས་སོང་བ་ཡིན་ན་དེ་ནི་ཆུ་ཁེངས་སོང་ཟེར་དགོས་རེད་བ། དཔེ་ནང་བཞིན་ང་རྒྱལ་ཟེར་ན་སེམས་ཁེངས་པ། སེམས་ཁེངས་པ་ཟེར་ན་སེམས་མཐོན་པོ། དེ་སེམས་ཀྱི་མཐོན་པོ་ཟེར་ན་སེམས་ཀྱི་སྤོབས་པ་མཐོན་པོ། དེ་ནི་ཕྱུག་པོ་དེ་ཚོ་འགྲོ་སྟངས་ཡང་འདྲ་གི་མ་རེད། ཁྱོན་ནས་ཁོ་རང་མ་འདྲ་འདྲ་བ་ཞིག་འགྲོ་རྒྱུ་ཡོད་རེད་བ། ཁོ་གཅིག་གི་སེམས་ཀྱི་སྤོབས་པ་དེ་མཐོན་པོ་ཡོད་པ་ཡིན་དུས་ལུས་ཀྱི་འགྲོ་སྟངས་ཡང་མ་འདྲ་བ་ཡོད་རེད། ཨེམ་ཅིག་འདི་གཡས་གཡོན་དེ་ལ་མི་སྐྱོ་བ་བྱས་ན་མིག་གིས་ལྟ་གི་མ་རེད་བ། ཁོ་གིས་མིག་གིས་ལྟ་གི་མ་རེད། གདོང་རྒྱབ་མ་བསྟན་ན་ཡག་པོ་རེད་དེ་མིག་གིས་ལྟ་རོགས་བྱེད་ཀྱི་མ་རེད་བ། ཁོ་འགྲོ་སྟངས་མ་འདྲ་བ་ཡོད་རེད། ལྟ་ས་དེ་དཔེ་ཁོ་རང་དང་འདྲ་བོ་དེ་འདྲའི་ཁོ་རང་ལས་ཕྱུག་པ་ཁོ་རང་དང་འདྲ་བོ་དེ་འདྲའི་ལྟ་གི་རེད་མ་གཏོགས། དེ་སྤྲང་པོ་དེར་མིག་གིས་ལྟ་རོགས་བྱེད་ཀྱི་མ། མིག་ལྟ་སྟངས་ཡང་དེ་ནས་མ་འདྲ་བ། ལུས་ཀྱི་འགྲོ་སྟངས་ཡང་མ་འདྲ་བ་ཡོད་རེད། ཁོ་ག་རེ་ཟེར་སེམས་ཀྱི་ནང་ལ་སྤོབས་པ་དེ་མཐོན་པོ་ཡོད་རེད། བྱས་ཙང་ང་རྒྱལ་དེ་འདྲའི་ང་རྒྱལ་དེ་ད་སྡུག་ཅག་རེད། ཁོ་ཡོད་ན་སྐྱོན་ཡོད་པ་ཡིན་དུས་སྤོང་དགོས་རེད་ཞེས་པ་རེད། ལགས་སོ། དེ་ནས།